སྡོམ་གསུམ་སྤྱི་དོན་ཡིད་བཞིན་ནོར་བུ་བཤད་པ་ལ་རྩ་བའི་ས་བཅད་གསུམ། ཐོག་མར་དགོས་པ་ཀླད་ཀྱི་དོན། བར་དུ་དགོས་པ་གཞུང་གི་དོན། ཐ་མར་དགོས་པ་མཇུག་གི་དོན་དུ་གསུམ་ཡོད་པའི་ནང་ནས། གཉིས་པ་བར་དུ་དགོས་པ་གཞུང་དོན་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་འདི་གང་ཟག་གང་གིས་བརྩམས་པ། དགོས་པ་ཅི་ཡིས་བརྩམས་པ། དེ་ལྟར་བརྩམས་པའི་འདོད་བྱ་གཏན་ལ་དབབ་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། དེ་ལྟར་བརྩམས་པའི་བརྗོད་བྱ་གཏན་ལ་དབབ་པ་ལ་རྩ་བའི་ནང་གསེས་ས་བཅད་གསུམ། བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་པའི་ཉམས་ལེན་དུ་འདུས་པར་བསྟན། དེ་གཞུང་གིས་ཇི་ལྟར་བསྟན་པའི་ཚུལ་བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས། གསུམ་པ་བསྟན་བྱ་སྡོམ་གསུམ་གྱི་མཐའ་དཔྱད་པ་ལ་ནང་གསེས་ཀྱི་ས་བཅད་གསུམ། སྡོམ་པ་སྤྱིའི་རྣམ་གཞག་སྐབས་སུ་སྡོམ་གསུམ་ངོས་བཟུང་བ། དེ་ཉིད་ཀྱི་དོན་གཏན་ལ་ཕབ་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། དང་པོ། སྡོམ་པ་སྤྱིའི་རྣམ་གཞག་བསྟན་པ་ལ་སྡོམ་པ་གསུམ་གྱི་རྣམ་གྲངས། སྡོམ་པ་གཉིས་ཀྱི་རྣམ་གྲངས། རྣམ་གྲངས་བཅས། སྡོམ་པ་གཅིག་ཏུ་ཐམས་ཅད་འདུས་པའི་ཚུལ་བཤད་པ་དང་གསུམ་ཡོད་པའི་ནང་ནས་དང་པོ་སྡོམ་པ་གསུམ་གྱི་རྣམ་གྲངས་བཤད་པ་ལ། རྩ་བའི་ས་བཅད་བཞི། སྡེ་སྣོད་སྤྱི་ལ་གྲགས་པའི་སྡོམ་གསུམ། ཉན་ཐོས་ཀྱི་སྡེ་སྣོད་ལ་གྲགས་པའི་སྡོམ་གསུམ། ཐེག་ཆེན་གྱི་སྡེ་སྣོད་ལ་གྲགས་པའི་སྡོམ་གསུམ། གསང་སྔགས་ཀྱི་རྒྱུད་སྡེ་ལ་གྲགས་པའི་སྡོམ་གསུམ་དང་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས། དང་པོ་གསུམ་གོང་དུ་སོང་ནས་གསུམ་པ། བཞི་པ། གསང་སྔགས་རྒྱུད་སྡེ་ལ་གྲགས་པའི་སྡོམ་གསུམ་བཤད་པའི་སྐབས་སུ། གྲུབ་ཆེན་སྨན་པའི་ཞབས་ཀྱིས་ལུས་ཀྱི་ལས་བཟང་ངན་ལ་བླང་དོར་མི་བྱེད་པ་ལུས་ཀྱི་དམ་ཟེར་ན། དེ་ནས་འདི་ད་ངོ་མ་བྱས་ན་གྲུབ་ཆེན་གྱི་གསུང་དེ་རྒྱུད་ངོ་མ་མ་རེད་དེ། རྒྱུད་ཀྱི་དགོངས་པ་ལོངས་པའི་རྒྱུད་ཀྱི་དགོངས་པ་ལེན་ནས་གསུངས་བཞག་པའི་ཨ་ནི་གཞུང་བཟང་པོ་ཡིན་དུས་ཨ་ནི་རྒྱུད་སྡེའི་གྲས་ལ་བཞག་པ་རེད། བྱས་ཙང་ག་ཚོད་གཞན་དག་པར། རྩ་རྒྱུད་བཏང་ཡོད་ཁ་སོ་དེ་སམ་བུ་ཊ་རྒྱུད་ནས་གསུངས་པ་ནང་བཞིན་བྱས་གསུངས་པ་རེད་དེ། ད་ལྟ་དེ་གྲུབ་ཆེན་རང་གིས་གསུངས་པ་རེད། གསུངས་པ་དེ་རྒྱུད་ཀྱི་དགོངས་པ་ཡིན་དུས་ཨ་ནི་འདི་རྒྱུད་ནང་རྒྱུད་གསང་སྔགས་རྒྱུད་སྡེར་གྲགས་པའི་སྡོམ་གསུམ་ལ་བཤད་བཤད་པ་རེད། བྱས་ཙང་གྲུབ་ཆེན་སྨན་པའི་ཞབས་ཀྱིས་ཁོང་གི་སྡོམ་པ་གསུམ་འདི་འདྲ་གསུངས་འདུག་ཟེར། ལུས་ཀྱི་ལས་བཟང་ངན་ལ་བླང་དོར་མི་བྱེད་པ་ཟེར་དུས། བླང་མི་བྱེད་པ་ཟེར། ལུས་ཀྱི་ལས་བཟང་པོ་ལ་བླང་མི་བྱེད་པ། ལུས་ཀྱི་ལས་ངན་པ་ལ་དོར་མི་བྱེད་པ་ཟེར་འགྲོ་བ་རེད། གང་ལྟར་ལུས་ཀྱི་ལས་བཟང་པོ་དེ་སྲོག་གཅོད་སྤངས་པ། དེ་ནས་ག་སོ་དེ་སྲོག་གཅོད་མ་བྱིན་པ་ལེན་པ་སྤངས་པ། ལོག་པར་གཡེམ་པ་སྤངས་པ་ལྟ་བུ། དེ་འདྲ་ཡང་དེ་ནས་མི་བྱེད། ལུས་ཀྱི་དེ་ནས་ལས་ངན་པ། ད་དེ། དེ་ནས་ལུས་ཀྱི་ལས་ངན་པ་ག་རེ། སྲོག་གཅོད་ལྟ་བུ། དེ་ཡང་མི་དོར། དོར་མི་བྱེད་ཟེར་གཡུག་མི་གཡུག་དེ་ནས་ལུས་ཀྱི་ལས་ངན་པ། མ་བྱིན་ལེན་སྤོང་བ་ལྟ་བུ། མ་བྱིན་ལེན་པ་ལྟ་བུ་དེ་ཡང་མི་གཡུག་ཨ་ནི་ལུས་ཀྱི་ལས་ངན་པ་ལོག་གཡེམ་ལྟ་བུ་དེ་ཡང་མི་གཡུག་པ་རེད། མདོར་ན་ལས་བཟང་པོ་ཡང་བྱེད་རོགས་མི་བྱེད། ལས་ངན་པ་ཡང་གཡུག་རོགས་མི་བྱེད་པའི་ག་རེ་ཟེར་ན་འདི་ལུས་ཀྱི་སྡོམ་པ་དེ། གྲུབ་པ་ཐོབ་ཚར་བའི་ལུས་ཀྱི་སྡོམ་པ་ཤེས་དགོས་རེད། གྲུབ་པ་ཐོབ་ཚར་དུས་དེ་ནི་ལས་འབྲས་ཀྱི་གནས་ལུགས་རྟོགས་ཚར་བ་རེད། ལས་འབྲས་ཀྱི་གནས་ལུགས་རྟོགས་ཚར་དུས་ལས་འབྲས་ལ་བརྩི་སྲུང་ཞུ་དགོས་ཡོད་མ་རེད། བྱས་ཙང་ལུས་ཀྱི་ལས་འབྲས་ཀྱི་གནས་ལུགས་རྟོགས་ཚར་བ་ཡིན་དུས་ལུས་ཀྱི་ལས་བཟང་ངན་ལ་བླང་དོར་བྱེད་དགོས་ཀྱི་ཡོད་མ་རེད། དེ་ཤེས་སོང་བ་རེད། བྱས་ཙང་ལུས་ཀྱི་ལས་བཟང་པོ། དཔེར་ན་སྲོག་གཅོད་སྤངས་པ་ལ་སོགས་དགེ་བ་བཅུ་ལྟ་བུ། ལུས་མ་དེ་དགེ་བ་ཡོད་རེད་བ། ད་ལྟ་དེ་དགེ་བ་གསུམ་ལྟ་བུ་རེད་བ། ལུས་ཀྱི་ལ། ད་ག་འདྲ་ལུས་ཀྱི་ལས་བཟང་པོ་སྲོག་གཅོད་སྤངས་པ་ལྟ་བུ་ལ་ཡང་བླང་མི་བྱེད་ཟེར་ན། དེ་ནས་ཉམས་ལེན་མི་བྱེད། དེ་ནས་ལུས་ཀྱི་ལས་ངན་པ་སྲོག་གཅོད་ལྟ་བུ་དེའང་གཡུག་རོགས་མི་བྱེད། དོར་མི་གཡུག་རོགས་མ་བྱེད། དེ་འདྲའི་ལུས་ཀྱི་ལས་བཟང་ངན་ལ་བླང་དོར་མི་བྱེད། ལུས་ཀྱི་ལས་བཟང་ངན་ལ་སྤང་བླང་མི་བྱེད་པ་དེ་ལུས་ཀྱི་སྡོམ་པ་ཡིན་གསུངས་པ་རེད། ཨ་ནི་གཅིག་པ་གཅིག་རྐྱང་དེ་བཞིན་དུ་ངག་གི་ལས་བཟང་ངན་ལ་བླང་དོར་མི་བྱེད་པ་དེ་ངག་གི་སྡོམ་པ། ཡིད་ཀྱི་ལས་བཟང་ངན་ལ་བླང་དོར་མི་བྱེད་པ་དེ་ཡིད་ཀྱི་སྡོམ་པ་ཡིན་ཟེར་བ་རེད། ད་ངག་གི་ལས་བཟང་ངན་ག་འདྲ་ཡོད་རེད། ངག་གི་ལས་བཟང་པོ་རྫུན་མི་བཤད་པ་ལྟ་བུ། ཕྲ་མ་མི་བཤད་པ་ལྟ་བུ་དེ་ཚོ་རེད། དེ་ཚོ་ཡང་ཉམས་ལེན་མི་བྱེད། ཨ་ནི་ངག་གི་ལས་ངན་པ་རྫུན་བཤད་པ་ལྟ་བུ། ཕྲ་མ་བཤད་པ་ལྟ་བུ། ཚིག་རྩུབ་བརྗོད་པ་ལྟ་བུ། དེ་ཚོ་ཡང་དེ་འདྲ་ཡང་གཡུག་རོགས་མ་བྱེད། གང་ལྟར་ལུས་ ལས་བཟང་པོ་ཡིན་ནའི་རེད། ལུས་ཀྱི་ལས་སྡུག་ཅག་ཡིན་ནའི་རེད། ཁོ་ཚོ་ལ་བླང་དོར་དང་སྤང་བླང་མི་བྱེད་པ། དེ་ཨ་ནི་ད་ལྟ་དེ་ངག་གི་སྡོམ་པ་ཡིན་ཟེར་བ་རེད། དེ་ནི་ཡིད་ཀྱི་ལས་བཟང་ངན་ཟེར། ཡིད་ཀྱི་ལས་བཟང་པོ་དེ་ནི་གནོད་སེམས་མི་བྱེད་པ། བརྣབ་སེམས་མི་བྱེད་པ། དེ་ནི་ཁོང་ཁྲོ་མི་བྱེད་པ་ལ་སོགས་པ་ཡོད་རེད་བ། དེ་ཚོ་ལ་ཡང་བླང་མི་བྱེད་ཟེར་ན་ཉམས་ལེན་མི་གནང་། ཡིད་ཀྱི་ལས་ངན་པ་དེ་ནི་གནོད་སེམས། ཕྲག་དོག་འགྲན་སེམས། དེ་ནི་བརྣབ་སེམས་ལ་སོགས་པ་ལ་དོར་མི་བྱེད་ཟེར་ན་དེ་ཚོ་ཡང་གཡུག་རོགས་མ་བྱེད། མདོར་ན་ལུས་བཟང་ངན་ཡིད་ཀྱི་ལས་བཟང་ངན་ག་འདྲ་ཡིན་ན་ཡང་བླང་དོར་མི་བྱེད་པ། སྤང་བླང་མི་བྱེད་པ། དེ་འདྲ་དེ་ཡིད་ཀྱི་སྡོམ་པ་ཡིན་ཟེར། ཡིད་ཀྱི་སྡོམ་པར་གསུངས་པ་ནི། བརྟན་པ་ཐོབ་པའི་དམ་ཚིག་ལ་དགོངས་པ་གནང་ངོ་ཟེར་ན། བརྟན་པ་ཐོབ་པའི་ཟེར་ན། བརྟན་པ་ཟེར་ན་གྲུབ་པ་ཐོབ་པའི་དམ་ཚིག་ལ་དགོངས་པ་རེད་ཟེར་བ་རེད། ད་གྲུབ་པ་ཐོབ་ཚར་དུས་ལས་འབྲས་ཀྱི་གནས་ལུགས་རྟོགས་ཚར་བ་ཡིན་དུས་ལས་འབྲས་ཀྱི་རྣམ་གཞག་ལ་བརྩི་སྲུང་བྱེད་དགོས་ཀྱི་ཡོད་མ་རེད། ད་དེ་ཚོ་ཡེ་ཤེས་ཀྱི་དམ་ཚིག་ཡོད་རེད། བླ་མ་སྤྱི་བོར་བསྒོམ་པ་ལ་སོགས་ཡེ་ཤེས་ཀྱི་དམ་ཚིག་དེ་ཡོད་རེད་དེ། ཨ་ནི་ལས་འབྲས་ཀྱི་རྣམ་གཞག་དེ་ལས་འབྲས་ཁོ་རང་གནས་ལུགས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་ཚར་བ་ཡིན་དུས་ཨ་ནི་ལས་འབྲས་ཀྱི་བླང་དོར་ལ་བརྩི་སྲུང་ཞུ་དགོས་ཀྱི་ཡོད་མ་རེད། དེ་འདྲ་བརྟན་པ་ཐོབ་པའི་དམ་ཚིག་ཡིན་ཟེར། ད་དམ་ཚིག་དང་སྡོམ་པ་གཉིས་པོ་དེ་དོན་གཅིག་མིང་གི་རྣམ་གྲངས་རེད། ཁ་སང་གཅིག་གིས་ཕྱིན་སོང་། དཔེར་ན། དང་པོར་ཐོབ་པ་ལ་དམ་ཚིག་མི་ཉམས་པར་བསྲུང་བ་ལ་སྡོམ་པ་ཟེར་གྱི་རེད། ལྡོག་ཆ་ཙམ་མ་དོན་དག་གཅིག་པ་རེད། ཡང་ན་ཟ་བ་ལ་དམ་ཚིག་བསྲུང་བ་ལ་སྡོམ་པ་ཟེར་གྱི་རེད། ཡང་ན་གཉེན་པོ་བསྟེན་པ་ལ་དམ་ཚིག་སྤང་བྱ་སྤོང་བ་ལ་སྡོམ་པ་ཟེར་གྱི་རེད། མདོར་ན་དོན་གཅིག་མིང་གི་རྣམ་གྲངས་རེད། ཨ་ནི་དམ་ཚིག་ལ་དགོངས་པ་གནང་ངོ་ཟེར་ན། དམ་ཚིག་ལ་དགོངས་པ་གནང་ངོ་ཟེར་ན་སྡོམ་པ་ལ་དགོངས་པ་གནང་ངོ་ཟེར་བ་རེད། ཨ་ནི་བྱས་ཙང་དེ་ནི་གྲུབ་ཆེན་སྨན་པའི་ཞབས་ཀྱིས་ལུས་ངག་ཡིད་གསུམ་གྱི་སྡོམ་པ་བསྲུང་རྒྱུ་དེ། སོ་སོའི་སྐྱེ་བོའི་སྡོམ་པ་རེད་དམ། གྲུབ་པ་ཐོབ་པའི་གང་ཟག་གི་སྡོམ་པ་རེད་ཟེར་ན། འདི་བརྟན་པ་ཐོབ་པ། ས་ཐོབ་པ། གྲུབ་པ་ཐོབ་པའི་གང་ཟག་གི་དམ་ཚིག་གམ། ཨ་ནི་སྡོམ་པ་ལ་དགོངས་ནས་ཨ་ནི་གྲུབ་ཆེན་གྱིས་གསུངས་པར་སྣང་ངོ་ཟེར་བ་རེད། ད་འདི་རྒྱུད་ངོ་མ་ནས་དངོས་སུ་བྱུང་བ་མ་རེད་དེ། རྒྱུད་ཀྱི་དགོངས་པ་བཀྲལ་ནས་བླངས་ནས་གསུངས་པའི་གྲུབ་ཆེན་གྱི་ཚིག་ཡིན་དུས་ག་ལ་གསང་སྔགས་རྒྱུད་སྡེ་ལ་གྲགས་པའི་སྡོམ་གསུམ་བཞག་ན་འགྲིག་གི་རེད་ཟེར་བ་རེད། མ་འགྲིག་པ་ཡོད་མ་རེད། དེ་ཡང་རྡོ་རྗེ་རྩེ་མོར་འདི་འདྲ་གསུངས། སྡོམ་གསུམ་གྱི་རྡོ་རྗེ་རྩེ་མོ་ལས། སྡོམ་པ་གསུམ་ལ་གནས་པ་ནི། དང་པོ་ཁྲུས་གསོལ་བཤད་པ་ཡིན་ཟེར་ན། དེ་ནི་སྡོམ་པ་གསུམ་ཟེར་ན་གཅིག་པ་ད་སོ་ཐར། བྱང་སེམས། གསང་སྔགས་གསུམ་ལ། གསང་སྔགས་སྡོམ་པ་གསུམ་ལ་སྡོམ་པ་གསུམ་ཟེར་ན་རྒྱུད་རྡོ་རྗེ་རྩེ་མོ་ལ་གསུངས་འདུག་ཟེར། དེ་འདྲའི་སྡོམ་པ་གསུམ་ལ་གནས་པ། སྡོམ་པ་གསུམ་ཡོད་མཁན་གང་ཟག་དེ་གི་ཉམས་ལེན་རིམ་པ་འདྲ་བོ་དེ། དང་པོ་ཁྲུས་གསོལ་བཤད་པ་ཡིན། དང་པོ་ཁྲུས་ཀྱི་རྣལ་འབྱོར་ལ་སོགས་པ་བྱེད་དགོས་ཀྱི་ཡོད་རེད་ཟེར་བས། ཞེས་པའི་སྐབས་སུ་སྡོམ་པ་གསུམ་ལ་ཟེར་ཏེ། སོ་ཐར། བྱང་སེམས། སྔགས་སྡོམ་གསུམ་ལ་སྡོམ་པ་གསུམ་གྱི་ཐ་སྙད་གནང་འདུག་ཟེར་བས། ད་ག་ནང་བཞིན་རྒྱུད་རྡོ་རྗེ་རྩེ་མོ་ལས། སྲོག་གཅོད་རྐུ་དང་འཁྲིག་པ་དང་། རྫུན་དང་ཆང་ནི་རྣམ་སྤངས་ཏེ། སྲོག་གཅོད་ཟེར་ན་འབུ་ལ་སོགས་པ་བསད་པར་ཟེར་གྱི་མ་རེད། མི་བསད་པ་ལྟ་བུ་རེད། མི་བསད་པ་ལྟ་བུའི་སྲོག་གཅོད། རྐུ་མ་ཟེར་དེ་ད་ག་ཟེ་ཁབ་རྐུ་བ་ཙམ་ལ་ཟེར་གྱི་མ་རེད། རིན་ཐང་ཚང་བའི་ཅ་ལག་རྐུ་མ་བརྒྱབ་པ་རེད། རྐུ་མ་བརྒྱབ་པ། འཁྲིག་པ་ཟེར་དེ་མི་ཚངས་སྤྱོད་ཙམ་ལ་ཟེར་གྱི་མ་རེད། འདི་ཡོངས་རྫོགས་དགེ་བསྙེན་ལ་སྦྱར་དགོས་པ་ཡིན་དུས། ཨ་ནི་ལོག་གཡེམ་སྤངས་པ། གསུམ་བྱས། ཨ་ནི་རྫུན་ཟེར་དེ་ནམ་རྒྱུན་ང་ཚོ་རྫུན་དེ་མ་རེད། དེ་མི་ཆོས་བླ་མའི་རྫུན་ཟེར་གྱི་རེད། འདི་ནམ་རྒྱུན་རྩ་བ་བཞི་ཟེར་གྱི་རེད། དེའི་སྟེང་དུ་ཆང་ཟེར་ར་བཟི་ཡོད་རྒྱུ་ཆང་དེ་ཚོ་རྣམ་པར་སྤངས་ཟེར་ནས་ཆ་ཚང་ཕར་སྤངས་ནས། ཨ་ནི་ཁྱིམ་པའི་སྡོམ་ལ་གནས་པ། ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ལ་གནས་ནས། ཨ་ནི་གསང་སྔགས་རྒྱལ་པོ་རབ་ཏུ་འགྲུབ་ཟེར། གལ་སྲིད་གསང་སྔགས་ཀྱི་ཉམས་ལེན་བྱས་པ་ཡིན་ན། དེ་འདྲའི་ཉམས་ལེན་བྱེད་མཁན་ཁྱིམ་པ། དེ་ནི་ཡོངས་རྫོགས་དགེ་བསྙེན་དེ་ལ་ཡང་སོ་ཐར་བྱང་སེམས་སྔགས་ཀྱི་སྡོམ་པ་གསུམ་ཆར་ཡོད་རེད་ཟེར་བ་རེད། འདི་ཡར་ལ་འཁྱེར་ཡོང་རེད། ད་ལྟ་འདི། སྡོམ་པ་གསུམ་དང་ཡང་དག་ལྡན། སོ་སོར་ཐར་པའི་བྱང་ཆུབ་སེམས། རིག་འཛིན་རང་གི་ངོ་བོ་ཟེར་ཏེ། འོག་གི་ས་བཅད་མེ་ལྟ་བུ་ཡིན་དུས་སྟེང་ཡ། དེ་ནས་ག་སོ་རེད། ཁྱིམ་པའི་སྡོམ་ལ་གནས་ནས་ནི། གསང་སྔགས་རྒྱལ་པོ་རབ་ཏུ་འགྲུབ། སྡོམ་པ་གསུམ་དང་ཡང་དག་ལྡན། སོ་སོར་ཐར་པའི་བྱང་། རིག་འཛིན་རང་གི་ངོ་བོ་ཟེར་ཡར་ལ་སྦྱར། དེ་ནས་དེའི་རྗེས་ལ་གལ་ཏེ་དེ་དག་རབ་བྱུང་བར་ཟེར་མར་འགྲོ་ཡ་རེད། ཡང་རང་འཇགས་སྦྱར་འགྲོ་ཡ་རེད། བྱས་ཙང་དེ་ཡིན་དུས་ཨ་ནི་ད་རྫུན། མི་ཆོས་བླ་མའི་རྫུན་ལྟ་བུ། ཆང་ར་བཟི་ཡོད་ཀྱི་ཆང་ལྟ་བུ་རྣམ་པར་ཆ་ཚང་སྤངས་ཏེ། ཁྱིམ་པའི་སྡོམ་ལ་གནས་ནས་ཏེ། དེ་ནས་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་ལ་གནས་ནས། གསང་སྔགས་རྒྱལ་པོ་རབ་ཏུ་འགྲུབ་སྟེ། གལ་སྲིད་དེ་ནས་ གསང་སྔགས་ཉམས་ལེན་བྱས་པ་ཡིན་ན། ཉམས་ལེན་བྱེད་མཁན་གྱི་ཁྱིམ་པ་ཡོངས་རྫོགས་དགེ་བསྙེན་དེ་ལ་དེ་ནས་སྡོམ་པ་གསུམ་དང་ལྡན་གྱི། སྡོམ་པ་གསུམ་དང་ཡང་དག་ལྡན་ཟེར་ན། སྡོམ་པ་གསུམ་ཆ་ཚང་ཡོད་མཁན་རེད་ཟེར་བ་རེད། འོ་ན་སྡོམ་པ་གསུམ་པོ་དེ་ག་རེ་རེད་ཟེར་ན། སོ་སོར་ཐར་པའི་སྡོམ་པ་དང་གཅིག། བྱང་ཆུབ་སེམས་དཔའི་སྡོམ་པ་དང་གཉིས། རིག་འཛིན་རང་གི་ངོ་བོ་སྟེ་སྔགས་ཀྱི་སྡོམ་པ་དང་གསུམ་ཨ་ནི་ཡོད་མཁན་རེད་ཟེར་བ་རེད། གལ་ཏེ་དེ་དག་རབ་ཏུ་བྱུང་ན། གལ་ཏེ་ཁྱིམ་པ་དེ་དག་ཨ་ནི་རབ་ཏུ་བྱུང་བ་དང་རབ་བྱུང་བསྒྲུབས་ནས་དེ་ནི་གསང་སྔགས་ཉམས་ལེན་བྱེད་མཁན་ཡིན་པ་ཡིན་ན། དེ་ལ་ཡང་སྡོམ་པ་གསུམ་དང་ཡང་དག་ལྡན། དེ་ལ་ཡང་སྡོམ་པ་གསུམ་ཡོད་པ་རེད་ཟེར་བ་རེད། ཡོད་པ་རེད། ཡོད་པ་ཡང་དག་ཡོད་པ་རེད། སྡོམ་པ་གསུམ་དེ་ག་རེ་རེད་ཟེར་ན། སོ་ཐར་གྱི་སྡོམ་པ། བྱང་ཆུབ་སེམས་དཔའི་སྡོམ་པ། རིག་འཛིན་རང་གི་ངོ་བོ་ཟེར་ན། དེ་ནི་སྔགས་ཀྱི་སྡོམ་པ་དང་གསུམ་ཡོད་ཅེས་གསུངས་པ་རེད། ཞེས་པའི་སྐབས་སུ། དེ་ནི་རྒྱུད་རྡོ་རྗེ་བཙུན་མོ་ལས་སྡོམ་པ་གསུམ་གྱི་ཐ་སྙད་གསུངས་པ་རེད། དེ་ཡིན་དུས་སོ་ཐར་གྱི་སྡོམ་པ་དང་གཅིག། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་དང་གཉིས། རིག་འཛིན་རང་གི་ངོ་བོ། ད་སོ་ཐར་དང་བྱང་སེམས་དང་བར་ལ་མཚན་ཉིད་སོ་སོ་ཡོང་གི་ད་ལྟ་ཞུ་དགོས་མ་རེད། ཨ་ནི་སོ་ཐར་དང་སོ་ཐར་གྱི་སྡོམ་པ་དང་གཅིག། བྱང་སེམས་ཀྱི་སྡོམ་པ་དང་གཉིས། རིག་པ་འཛིན་པའི་སྡོམ་པ། རིག་པ་འཛིན་པའི་འགྲེལ་པ་དང་བར་ལ་ཡོང་གི་འདུག་ད་ལྟ་དགོས་ཡ་མི་འདུག། རིག་པ་འཛིན་པའི་སྡོམ་པ་སྟེ་སྔགས་ཀྱི་སྡོམ་པ་དང་གསུམ་ལ་སྡོམ་གསུམ་གྱི་ཐ་སྙད། སྡོམ་གསུམ་གྱི་མིང་མཛད་ཟེར་ནས་གསུངས་འདུག་ཟེར་བ་རེད། ཐ་སྙད་མཛད་པ་སང་མིང་གསུངས་བཞག་ཟེར་བ་རེད། ཨ་ནི་ག་ཟེར་རེད། ད་ཐ་སྙད་ཟེར་ན་མིང་རེད་བ། མཛད་ཟེར་ན་གསུངས་པ་རེད་ཟེར་བ་རེད། ཨ་ནི་སོ་ཐར་དང་གཅིག། བྱང་སེམས་དང་གཉིས། རིག་འཛིན་གྱི་སྡོམ་པ་གསུམ་དང་སྡོམ་གསུམ་ཞེས་པའི་མིང་གཅིག་གསུངས་གནང་བཞག་ཟེར་བ་རེད། དེ་ལྟར་ན་གོང་དུ་བཤད་པ་དེ་ལྟར་ན་གསང་སྔགས་རྒྱུད་སྡེ་ལས་གསུངས་པའི་སྡོམ་པའི་རྣམ་གྲངས་བཞི་བྱུང་བ་རེད་ཟེར་བ་རེད། རྩ་རྒྱུད་དང་ནི་རྩ་རྒྱུད་ཁ་ས་དེ་ཁ་སང་ཞུས་པ་ནང་བཞིན་གྱི་ད་ལྟ་དེ་སམ་བུ་ཊའི་རྒྱུད་ནས་དེ་ནས་སྡོམ་གསུམ་གྱི་མིང་བཏགས་སྟངས་མ་འདྲ་བ་གཉིས་བྱུང་བ་རེད། དེ་བྱུང་བ་ར། དེ་དང་པོ་དེ་ཨ་ནི་བསྐྱེད་རིམ། རྫོགས་རིམ། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་གསུམ་ལ་སྡོམ་གསུམ་ཟེར་བའི་མིང་གཅིག་བཏགས་རེད། དེ་སམ་བུ་ཊའི་རྒྱུད་ནང་གཅིག་བྱུང་བ་རེད། ཡང་སམ་བུ་ཊའི་རྒྱུད་ནང་ནས་དེ་ནས་སྐུ་གསུང་ཐུགས་ཀྱི་དམ་ཚིག་གསུམ་ལ་སྡོམ་པ་གསུམ་བཏགས་པ་རེད། དེ་འདྲའི་བྱས་ནས་གཉིས་བྱས། ཨ་ནི་གྲུབ་ཆེན་སྨན་པའི་ཞབས་ཀྱིས་གསུངས་པ་དང་དེ་ནས་གསུམ་བྱས། དེ་ནས་ད་ལྟ་དེ་དེ་ནས་ང་ཚོ་དེ་རྒྱུད་རྡོ་རྗེ་རྩེ་མོར་གསུངས་པ་དེ་བཞི་བྱས་ན། གསང་སྔགས་རྒྱུད་སྡེ་ལས་གསུངས་པའི་ཨ་ནི་སྡོམ་གསུམ་གྱི་རྣམ་གྲངས་མ་འདྲ་བ་བཞི་ཕྱིན་ཟིན་པ་ཡིན་ནོ་ཟེར་བ་རེད། ད་གཉིས་པ་སྡོམ་པ་གཉིས་ཀྱི་རྣམ་གཞག་བཤད་པ་ལ། སྤྱིར་བཏང་ནས་སྡོམ་པ་གཉིས་ཟེར་བའི་རྣམ་གཞག་ཅིག་དེ་ག་ས་ག་ལ་ཡོང་གི་རེད། དཔེར་ན་ག་ས་ག་ལ་ཡོང་གི་རེད་བ། དཔེར་ན་དེ་འདྲ་ཡོང་གི་རེད་བ། ཉན་ཐོས་ཐེག་པའི་སྐབས་སུ་ཡིད་དང་དབང་པོའི་སྡོམ་པ་ཟེར་ནས་སྡོམ་པ་གཉིས་ཀྱི་རྣམ་གཞག་ཅིག་ཡོང་གི་འདུག། ཡང་ན། ཐེག་ཆེན་ཕ་རོལ་ཏུ་ཕྱིན་པའི་སྐབས་སུ། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་ལ་ཡང་། སྨོན་པ་སེམས་བསྐྱེད་ཀྱི་སྡོམ་པ། འཇུག་པ་སེམས་བསྐྱེད་སྡོམ་པ་ཟེར་བའི་དེ་འདྲ་ཅིག་ཡོད་རེད་དེ། ད་ལྟ་དེ་གསང་རྒྱུད་ལ་གཏུགས་ནས་བཤད་པ་ཡིན་ན་ཨ་ནི་སྡོམ་པ་གཉིས་འདི་འདྲ་ཡོང་འདུག་ཟེར་བ་རེད། ཨ་ནི་སྡོམ་པ་གཉིས་ཀྱི་རྣམ་གཞག་ལ། རྩ་བའི་ས་བཅད་གསུམ། ཐུན་མོང་དང་ཐུན་མོང་མ་ཡིན་པའི་སྡོམ་པ། ད་དེ་ཐུན་མོང་དང་ཐུན་མོང་མ་ཡིན་པའི་སྡོམ་པ་གཉིས་བྱས། དེ་སྡོམ་པ་གཉིས་གསུངས་པའི་དང་པོ་དེ་རེད། བསྐྱེད་རིམ་གྱི་སྡོམ་པ་དང་རྫོགས་རིམ་གྱི་སྡོམ་པ་གཉིས་བྱས། ཕྱི་དང་ནང་གི་སྡོམ་པ་གཉིས་ཟེར་ན་ད་གསུམ་འདི་འདྲ་རེད། ད་ག་རེ་ཐུན་མོང་དང་ཐུན་མོང་མ་ཡིན་པའི་སྡོམ་པ་ཟེར་བ་དེ་ཚན་པ་དང་པོ། བསྐྱེད་རིམ་དང་རྫོགས་རིམ་གྱི་སྡོམ་པ་དང་ཚན་པ་གཉིས་པ། ཕྱི་ནང་གི་སྡོམ་པ་དང་ཚན་པ་གསུམ་པ་དེ་རེད། དེའི་ནང་ནས་དང་པོ་དེ་ག་རེ་རེད། དེ་ནས་དང་པོ་ནི་ཐུན་མོང་དང་ཐུན་མོང་མ་ཡིན་པ་ཟེར། དང་པོ་ཐུན་མོང་དང་ཐུན་མོང་མ་ཡིན་སྡོམ་པ་དེ་ག་འདྲ་རེད་ཟེར་དུས། གྲུབ་ཆེན་སྨན་པའི་ཞབས་ཀྱིས། གྲུབ་ཆེན་སྨན་པའི་ཞབས་ཀྱིས་དེ་གསང་འདུས་ཀྱི་སྒྲུབ་ཐབས་དངོས་གྲུབ་འབྱུང་གཏེར་ཟེར་བརྩམས་པ་རེད། དངོས་གྲུབ་འབྱུང་གཏེར་ནང་འདི་གསུངས་འདུག་ཟེར་བ་དེ། སྨན་པའི་ཞབས་ཀྱིས་ཟེར། གྲུབ་ཆེན་སྨན་པའི་ཞབས་ཀྱིས། ཁོང་གསང་འདུས་ཉམས་ལེན་བྱེད་མཁན་སྐད་གྲགས་ཅན་རེད། ཨ་ནི་ཁོང་གིས་བརྩམས་པའི་གསང་འདུས་སྒྲུབ་ཐབས་དངོས་གྲུབ་འབྱུང་གཏེར་ཟེར་གྱི་ནང་ལ་ཨ་ནི་འདི་གསུངས་བཞག་འདུག་ཟེར། དམ་ཚིག་ལ་ཡང་རྣམ་གཉིས་ཏེ། ཐུན་མོང་སྡོམ་པར་བསྟན་པ་དང་ཐུན་མོང་མ་ཡིན་པའི་སྡོམ་པའོ་ཞེས་གསུངས་འདུག་ཟེར། དམ་ཚིག་ལ་ཡང་རྣམ་གཉིས་ཏེ་ཟེར་ན། དམ་ཚིག་དབྱེ་བ། གཞན་དག་ལ་དབྱེ་བ་ཡོད་པ་མ་ཟད། དམ་ཚིག་ལ་ཡང་དབྱེ་བ་རྣམ་པ། དབྱེ་བ་རིགས་མ་འདྲ་བ་གཉིས་ཡོད་ཟེར་བ་རེད། དེ་ནི་རྣམ་པ་ཟེར་རིགས་རེད་པ། དམ་ཚིག་ལ་ཡང་དབྱེ་ན་རྣམ་སྟེ་རིགས་མ་འདྲ་བ་གཉིས་ཡོད་དེ་ཟེར་བ། གཉིས་པོ་དེ་ག་རེ་རེད་ཟེར་ན། དེ་ནི་ཐུན་མོང་སྡོམ་པར་བསྟན་པ་དང་ཟེར་ན། ཐུན་མོང་གི་སྡོམ་པ་ཟེར་གཅིག་བྱས། ཐུན་མོང་མ་ཡིན་སྡོམ་པའོ། ཐུན་མོང་མ་ཡིན་པའི་སྡོམ་པ་ཟེར་བ་གཉིས་ཡོད་ཟེར་གི་རེད། འོ་རེད། ཞེས་གསུངས་ནས་ད་གཉིས་པོ་དེ་ངོས་འཛིན་ག་རེ་ཟེར་བ་ཡིན་ན། ཞེས་གསུངས་ནས་དེ་ནས་ཡང་དེ་གཉིས་ཀྱི་ངོས་འཛིན་གཉིས་པོ། ཐུན་མོང་གི་སྡོམ་པ་དང་ཐུན་མོང་མ་ཡིན་པའི་སྡོམ་པ་དེ་གཉིས་ཀྱི་ངོས་འཛིན་ཡང་། ཨ་ནི། ངོས་འཛིན་ཡང་དེ་གསུངས་པ་རེད་ཟེར་བ་ད་ལྟ་དེ། གྲུབ་ཆེན་སྨན་པའི་ཞབས་ཀྱིས། གྲུབ་ཆེན་སྨན་པའི་ཞབས་ཀྱིས་འཇམ་དཔལ་ཞལ་ལུང་གི་འགྲེལ་པ་བརྩམས་པ་རེད། བྱས་ཙང་དེ་རུ་ཞལ་ལུང་གིས་ཟེར་ན་དེ་གཉིས་ཀྱི་ངོས་འཛིན་ཀྱང་དང་། ཐུན་མོང་དང་ཐུན་མོང་མ་ཡིན་པའི་སྡོམ་པ་དེ་གཉིས་ཀྱི་ངོས་འཛིན་ཡང་། གྲུབ་ཆེན་སྨན་པའི་ཞབས་ཀྱིས་བརྩམས་པའི་འཇམ་དཔལ་ཞལ་ལུང་གི་འགྲེལ་པའི་ནང་དུ་ཨ་ནི་འདི་གསུངས་འདུག་ཟེར། རིག་པའི་དབང་ལྔ་མན་ཆད་ཐོབ་པའི་སྡོམ་པ་ལ་ཐུན་མོང་ཟེར་ཏེ། ད་དེ་འཛིན་མཚམས་གཅིག་རེད། རིག་པའི་དབང་ལྔ་མན་ཆད་ཐོབ་པའི་སྡོམ་པ་ལ་ཐུན་མོང་སྟེ། ཐུན་མོང་བའི་སྡོམ་པ་ཟེར་ན། རིག་པའི་དབང་ལྔ་ཐོབ་པའི་སྐབས། རིག་པའི་དབང་ལྔ། རིག་པའི་དབང་ལྔ་གནང་བའི་སྐབས་སུ་ཐོབ་པའི་སྡོམ་པ་ལ་ཟེར་གྱི་རེད་ཟེར་བ་རེད། རིག་པའི་དབང་ལྔ་ཟེར་དུས། དེ་ནས་ཕུང་པོ་ལྔ་རྒྱལ་བ་རིགས་ལྔར་ངོ་སྤྲོད་པའི་དབང་ལ་ཟེར་གྱི་རེད། རིག་པའི་དབང་ལྔ་ཟེར་དུས། དེ་གོ་བདེ་པོ་བྱས་ན་ཕུང་པོ་ལྔ་དེ་རྒྱལ་བ་རིགས་ལྔ་ལ་ངོ་སྤྲོད་པའི་དབང་དེ་ལ་དེ་ནས་རིག་པའི་དབང་ལྔ་ཟེར་དགོས། དབང་ལྔ་ཡོད་རེད། དཔེར་ན། དེ་ནས་རྣམ་ཤེས་ཀྱི་ཕུང་པོ་མི་བསྐྱོད་པར་ངོ་སྤྲོད་པ་མི་བསྐྱོད་པའི་ཆུའི་དབང་། ཚོར་བའི་ཕུང་པོ་རྒྱལ་བ་རིན་ཆེན་འབྱུང་ལྡན་ངོ་སྤྲོད་པའི་རིན་ཆེན་འབྱུང་གནས་ཅོད་པན་གྱི་དབང་། རྣམ་ཤེས་འདུ་ཤེས་ཀྱི་ཕུང་པོ་འོད་དཔག་མེད་དུ་ངོ་སྤྲོད་པའི་འོད་དཔག་མེད་རྡོ་རྗེའི་དབང་། འདུ་བྱེད་ཀྱི་ཕུང་པོ་དོན་ཡོད་གྲུབ་པར་ངོ་སྤྲོད་པའི་དོན་ཡོད་གྲུབ་པ་དྲིལ་བུའི་དབང་། ཨ་ནི་གཟུགས་ཀྱི་ཕུང་པོ་རྣམ་སྣང་དུ་ངོ་སྤྲོད་པའི་རྣམ་པར་སྣང་མཛད་མིང་གི་དབང་ཟེར། འདི་ལྔ་ལ་རིག་པའི་དབང་ལྔ་ཟེར་གྱི་རེད། ད་ང་ཚོ་དེ་འདྲའི་མང་པོ་མ་ན་འགྲིག་གི་རེད། རིག་པའི་དབང་ལྔ་ཟེར་ན། ཕུང་པོ་ལྔ་དེ་རྒྱལ་བ་རིགས་ལྔ་ལ་ངོ་སྤྲོད་པའི་དབང་ལྔ་ལ་ཨ་ནི་རིག་པའི་དབང་ལྔ་ཟེར་གྱི་རེད། རིག་པའི་དབང་ལྔ་མན་ཆད་སྐབས་སུ་ཐོབ་པའི་སྡོམ་པ་དེ་ཚོ་ལ་ཐུན་མོང་གི་སྡོམ་པ་ཟེར་གྱི་རེད་ཟེར་གྱི་རེད། ད་ཕྱིར་མི་ལྡོག་རྡོ་རྗེ་སློབ་དཔོན་གྱི་དབང་གི་སྐབས་སུ་ཕྱིར་མི་ལྡོག་རྡོ་རྗེ་སློབ་དཔོན་གྱི་དབང་ཟེར་ན། རང་གི་ལུས་ངག་ཡིད་གསུམ། ལྷ་སྔགས་ཡེ་ཤེས་སུ་ངོ་སྤྲོད་པའི་དབང་ལ། དེ་ནས་ཕྱིར་མི་ལྡོག་རྡོ་རྗེ་སློབ་དཔོན་གྱི་དབང་ཟེར་གྱི། དེའི་སྐབས་སུ་ཐོབ་པའི་སྡོམ་པ་དེ་ལ་ཐུན་མོང་མ་ཡིན་པའི་སྡོམ་པ་ཟེར་གྱི་རེད་ཟེར་བ་རེད། མདོར་ན་ཕྱིར་མི་ལྡོག་རྡོ་རྗེ་སློབ་དཔོན་གྱི་དབང་ཟེར་ན། དེ་ནས་རང་གི་ལུས་ངག་ཡིད་གསུམ་ལྷ། སྔགས་ཡེ་ཤེས་སུ་ངོ་སྤྲོད་པ་རེད། ལུས་ལྷར་ངོ་སྤྲོད། ངག་སྔགས་སུ་ངོ་སྤྲོད། ཡིད་ཡེ་ཤེས་སུ་ངོ་སྤྲོད་པའི་དབང་ལ་ཟེར་གྱི་རེད། དེའི་སྐབས་སུ་ཐོབ་པའི་སྡོམ་པ་ལ་ཨ་ནི་ཐུན་མོང་མ་ཡིན་པའི་སྡོམ་པ་ཟེར་གྱི་རེད་ཞེས་གསུངས་སོ་ཟེར་བ་རེད། ད་འདི་གཅིག་བྱུང་བ་རེད། ད་གཉིས་པ་ནི་ཟེར་ན་བསྐྱེད་རིམ་གྱི་སྡོམ་པ་དང་རྫོགས་རིམ་གྱི་སྡོམ་པ་གཉིས་ཟེར་དེ་ནི་ཨ་ནི་སྡོམ་འབྱུང་རྒྱུད་ཕྱི་མ་འདི་བདེ་མཆོག་གི་རྒྱུད་རེད། བདེ་མཆོག་གི་རྒྱུད་ཀྱི་བཤད་རྒྱུད་རེད། ད་བཤད་རྒྱུད་ཟེར་དེ་འགྲེལ་པའི་དོད་འདྲ་པོ་རེད། དཔེར་ན་བརྟག་གཉིས་ལ་ཆ་བཞག་ན་རྩ་རྒྱུད་བརྟག་པ་གཉིས་པ་དེ་རྩ་རྒྱུད་རེད། རྡོ་རྗེ་གུར་དེ་ཐུན་མོང་མ་ཡིན་པའི་བཤད་རྒྱུད་རེད། སམ་བུ་ཊི་ཐུན་མོང་བའི་བཤད་རྒྱུད་རེད། དེ་ནི་བཤད་རྒྱུད་ཟེར་དུས་ང་རང་ཚོ་ནམ་རྒྱུན་ཆོས་སྐད་བྱས་ན་འགྲེལ་པ་བཟོ་གི་རེད། འགྲེལ་པའི་བཟོ་གི། དེ་ནང་བཞིན་འདི་གི་སྡོམ་འབྱུང་ཟེར་བའི་བདེ་མཆོག་གི་བཤད་རྒྱུད་ཡིན་ཙང་སྡོམ་འབྱུང་གི་འགྲེལ་པ་འདྲ་པོ་རེད། དཔེར་ན་ང་ཚོས་ནམ་རྒྱུན་བཤད་དུས་ཀུན་གཞི་རྣམ་ཤེས་རྩ་བ། ལུས་ང་ཚོའི་གཟུགས་པོ་དེ་བཤད་རྒྱུད་ཡིན་ཟེར་བ་རེད། ཀུན་གཞི་རྣམ་ཤེས་ཀྱི་དེ་ལ་འགྲེལ་པ་རྒྱག་སུས་རྒྱག་གི་རེད་ཟེར། ང་ཚོའི་ལུས་དེ་རྒྱག་གི་རེད་ཟེར་བ་རེད། སེམས་ཀུན་གཞི་རྣམ་ཤེས་དེ་རྩ་རྒྱུད། ང་རང་ཚོ་ལུས་དེ་དེ་ནི་བཤད་རྒྱུད་ཡིན་ཟེར་བ་རེད། དེ་ཀུན་གཞི་རྣམ་ཤེས་ཀྱི་གནས་ལུགས་དེ་ང་རང་ཚོ་ལུས་ཡོང་གི་རེད་བ། ལུས་དེ་གི་འགྲེལ་པ་རྒྱག་གི་རེད་ཟེར་བ། འདི་ལྟར་རྩ་རྒྱུད་བརྟག་གཉིས་ཀྱི་དཔེར་ན་རྩ་བ་རྩ་རྒྱུད་སེམས་ཀུན་གཞི་རྣམ་ཤེས་ཀྱི་གནས་ལུགས་དེ་རྡོ་རྗེ་ལུས་འདི་ལ་བརྟེན་ནས་ཧ་གོ་བར་བྱས་པ་ཡིན་ཙང་ཨ་ནི་བཤད་རྒྱུད་ཟེར་བ་རེད། ཨོ་ད་དེའི་བཟོ་ཅིག་རེད། ད་བཤད་རྒྱུད་ཟེར་དེ་ནམ་རྒྱུན་ནས་བཤད་དེ་འགྲེལ་པའི་བཟོ་ཅིག་རེད། བྱས་བདེ་མཆོག་གི་བདེ་མཆོག་རེད། དེ་ནི་འཁོར་ལོ་བདེ་མཆོག་གི་བཤད་རྒྱུད། སྡོམ་འབྱུང་གི་རྒྱུད་ཀྱི་རིམ་པ། རིམ་པ་ཕྱེ་བ་དང་པོར་ཟེར། རིམ་པར་ཟེར་བ་ར་དེ་འཐེབ་པ་རེད། སྡོམ་འབྱུང་རྒྱུད་ཀྱི་རིམ་པ་ཕྱེ་བ་དང་པོར་རེད། པ་ར་པར་དེ་ར་དེ་འཐེབ་པ་རེད། སྡོམ་འབྱུང་རྒྱུད་ཀྱི་རིམ་པ་ཕྱེ་བ་དང་པོར་ཨ་ནི་འདི་གསུངས་འདུག་ཟེར་བ་རེད། ཀྱེ་ཀྱེ་རྣམ་པ་ཀུན་གྱི་མཆོག་ལྡན་པའི། བསྐྱེད་པའི་རིམ་པའི་སྡོམ་པ་དང་། རྫོགས་པའི་རིམ་པ་ཇི་ལྟ་བུ་ཞེས་པའི་ལན་དུ། རིམ་པ་ཕྱེ་བ་གཉིས་པར། རིམ་པ་ཕྱེ་བ་གཉིས་པ་བསྐྱེད་རིམ། རིམ་པ་ཕྱེ་བ་གཉིས་པར་བསྐྱེད་རིམ། གསུམ་པར་རྫོགས་རིམ་བསྟན་ཏོ་ཟེར་བ་རེད། ཀྱེ་ཀྱེ། རྣམ་པ་ཀུན་གྱི་མཆོག་ལྡན་པའི་ཟེར་ན། ཡོན་ཏན་གྱི་རིགས་མ་ལུས་པ། ཡོན་ཏན་གྱི་རིགས་ཡག་ཤོས་ཐམས་ཅད་འབྱུང་བར་བྱེད་པའི་རྒྱུ། བསྐྱེད་པའི་རིམ་པའི་སྡོམ་པ་དང་རྫོགས་པའི་རིམ་པའི་སྡོམ་པ་ཟེར་ན་ཇི་ལྟ་བུ་ཞིག་ལ་ཟེར་བ་ཡིན། དེ་འདྲ་དེ་ག་འདྲ་ཡིན་ཟེར་དྲི་བ་བཏང་དུས། དེའི་ལན་དུ་ཟེར་བ་རེད། རྣམ་པ་ཀུན་ལྡན་གྱི་རྣམ་པ་ཀུན་གྱི་མཆོག་ལྡན་པ་ཟེར་ད་དེར་འགྲེལ་བ་མང་པོ་རེད། ད་འདྲ་དེ་གཞན་སྟོང་ལ་སོགས་པ་འགྲེལ་པ་ནང་མང་པོ་རེད། དེ་འདི་ལ་རྣམ་པ་ཀུན་གྱི་མཆོག་ལྡན་པ་ཟེར་ན་ཡོན་ཏན་གྱི་རིགས་ཀུན་གྱི་མཆོག་དང་ལྡན་པ། ཡོན་ཏན་གྱི་རིགས་ཀུན་གྱི་ནང་ནས་མཆོག་ཏུ་གྱུར་པ་རྣམས་འབྱུང་བར་བྱེད་པའི་ཨ་ནི་བསྐྱེད་རིམ་གྱི་སྡོམ་པ་དང་རྫོགས་པའི་རིམ་པ། རྫོགས་པའི་རིམ་པའི་སྡོམ་པ་དེ་ཇི་ལྟ་བུ་ཡིན་ཞེས་ཞུས་པའི་ལན་དུ། ཨ་ནི་ལན། རིམ་པ་ཕྱེ་བར། རིམ་པ་ཕྱེ་བ་གཉིས་པར་ཡང་རིམ་པར་ཟེར་ར་དེ་ཐེབས་པ་རེད། ཕྱེ་བར་ཟེར་ཏེ་ར་དེ་ཐེབས་པ་རེད། རིམ་པ་ཕྱེ་བ་གཉིས་པར་ཟེར་བ་རེད། པར་པར་ཟེར་ར་དེ་ཐེབས་པ་བྱས། པ་རྐྱང་བྲིས་ནས་རིམ་པ་ཕྱེ་བར་ཟེར་ཏེ་ར་དེ་ཐེབས་པ་རེད། ཕྱེ་བ་རང་རེད། ཨ་ནི་རིམ་པ་ཕྱེ་བ། རིམ་པ་ཕྱེ་བ་གཉིས་པར་ཟེར་ན་གཉིས་པའི་ནང་དུ། ད་རེས་གཉིས་པར་ཟེར་ན་ར་དེ་ཡོད་རེད། གཉིས་པའི་ནང་དུ་ཨ་ནི་བསྐྱེད་རིམ་གསུངས་པ་རེད། གསུམ་པར་ཟེར་ན་གསུམ་པའི་ནང་དུ་རྫོགས་རིམ་གསུངས་པ་ཡིན་དུས་ཨ་ནི་སྡོམ་པ་གཉིས་བྱུང་བ་རེད། བྱས་ཙང་ཡང་སྡོམ་པ་གཉིས་རྣམ་གཞག་ཅིག་བྱུང་བ་རེད་ཟེར་བ་རེད། འདི་འདྲ་ཁོ་ཡར་དྲི་བ་བཏང་དུས་དེ་ནི་བསྐྱེད་པའི་རིམ་པའི་སྡོམ་པ་དང་རྫོགས་པའི་རིམ་པའི་སྡོམ་པ་ག་འདྲ་རེད་དྲིས་དུས་ཨ་ནི་ལན་དུ་དེ་བསྐྱེད་རིམ་གསུངས་དུས་དེ་བསྐྱེད་རིམ་ལ་བསྐྱེད་རིམ་གྱི་སྡོམ་པ་མིང་བཏགས་ཡོད། ལན་ལ་རྫོགས་རིམ་གསུངས་དུས་ག་ན་རྫོགས་རིམ་དང་རྫོགས་པའི་སྡོམ་པའི་མིང་བཏགས་བཞག་པ་ཡིན་དུས་གཉིས་བྱུང་བ་རེད་ཟེར་བ་རེད། དེ་བཞིན་དུ་བསྡུས་པའི་རྒྱུད་ཕྱི་མར། དཔེ་དེ་བཞིན་དུ། དེ་རུ་དཔེ་དེ་བཞིན་དུ། དེ་ནི་གསང་འདུས་ཀྱི། གསང་འདུས་དཔེ་དེ་གསང་འདུས་ཀྱི་ལ་ཡང་གསང་འདུས་ལ་རྩ་རྒྱུད་དང་བཤད་རྒྱུད་གཉིས་ཡོད། གཉིས་ལས་གསང་བ་འདུས་པའི་བཤད་རྒྱུད་ཕྱི་མའི་ནང་། ཕྱི་མར་ཟེར་ན་ཕྱི་མའི་ནང་དུ་ཟེར་བ་རེད། གསང་བ་འདུས་པ་ལ་ཡང་དེ་ནི་རྩ་རྒྱུད་དང་། དེ་ནས་བཤད་ད་གོ་ལེའུ་18པ་དེ་བཤད་རྒྱུད་འདྲ་པོ་བརྩིས་བཞག་པ་རེད། 17པ་དེ་རྩ་རྒྱུད་འདྲ་པོ་བརྩིས་ནས་བྱས་ཙང་དེ་ནས་གསང་བ་འདུས་པའི་བཤད་རྒྱུད་ཕྱི་མ། ཕྱི་མར་ཟེར་ན་ཕྱི་མའི་ནང་དུ་ཟེར་བ་རེད། དྲི་བ་32ཡོད་རེད་ནང་དུ། དེ་བཞིན་སྡོམ་པ་ཅི་ལྟ་བུ་ཟེར་ན། དེ་བཞིན་དུ་སྡོམ་པ་ཅི་ལྟ་བུ། སྡོམ་པ་ཟེར་ན་ག་འདྲ་ཅིག་རེད། ཞེས་བྱ་བ་ལ་སོགས་དྲི་བ་32བཏང་པའི་ལན་དུ་ཨ་ནི་འདི་གསུངས་བྱས་འདུག་ཟེར་བ་རེད། ད་འདི་རེད། དེ་བཞིན་དུ་སྡོམ་པ་ཅི་ལྟ་བུ། སྡོམ་པ་ག་འདྲ་རེད་ཟེར། སྡོམ་པ་ཟེར་ན་སྡོམ་པ་ད་སྡོམ་པ་ག་འདྲ་ཅིག་སྡོམ་པ་ཅི་ལྟ་བུ། སྡོམ་པ་ག་འདྲ་ཅིག་གསུངས་པ་རེད་ཟེར་བ་རེད་བ། ཨ་ནི་ཉམས་ལེན་ཐམས་ཅད་སྡོམ་པས་རྩིས་ཟིན་པ་དགོས་ཀྱི་རེད་གསུངས་ན། སྡོམ་པ་ག་འདྲ་ཅིག་གསུངས་པ་རེད་ཞེས་ལ་སོགས་པའི་དྲི་བ་32དྲིས་པའི་ལན་དུ་ཨ་ནི་འདི་གསུངས་པ་རེད་ཟེར། སངས་རྒྱས་རྣམས་ཀྱིས་དེར་བསྟན་པ། རིམ་པ་གཉིས་ལ་ཡང་དག་ལྡན། བསྐྱེད་པའི་རིམ་པས། བསྐྱེད་པ་ཡི་ནི་རིམ་པ་དང་། དེ་བཞིན་རྫོགས་པའི་རིམ་ཉིད་དོ་ཟེར་དུས། སངས་རྒྱས་རྣམས་ཀྱིས་ཟེར་ན་རྒྱལ་བ་རྡོ་རྗེ་འཆང་གིས་གསང་འདུས་ལེའུ་17གྱི་སྐབས་སུ་དེར་བསྟན་པ་ཟེར་ན། དེར་ཟེར་ན་ལེའུ་17སྐབས་སུ་རེད། རྒྱལ་བ་སངས་རྒྱས་རྣམས་ཀྱིས་དེ། རྒྱལ་བ་རྡོ་རྗེ་འཆང་གིས་དེར་ཏེ་གསང་འདུས་ལེའུ་17གྱི་སྐབས་སུ་བསྟན་པ་ཟེར་གསུངས་པའི་རིམ་པ་གཉིས་ཀྱི་ཉམས་ལེན་དེ་ཚོ་ཐམས་ཅད། རིམ་པ་གཉིས་ཡང་རིམ་པ་གཉིས་ཡང་དག་པར་བསྟན་ཟེར། རིམ་པ་གཉིས་ཉམས་ལེན་ཐམས་ཅད་ཨ་ནི་སྡོམ་པ་ཡིན་ཟེར་ནས་གསུངས་འདུག་ཟེར་བ་རེད། འོ་ན་དེ་འདྲའི་རིམ་པ་གཉིས་དེ་ག་རེ་རེད་ཟེར་ན། རིམ་པ་དང་པོ་དེ་བསྐྱེད་པའི་རིམ་པ་བསྐྱེད་རིམ་ཡིན། དེ་བཞིན་དུ་རིམ་པ་གཉིས་པ་རྫོགས་པའི་རིམ་པ་ཡིན་ཟེར་རྫོགས་རིམ་ཡིན་གསུངས་འདུག་ཟེར་བ་རེད། སངས་རྒྱས་རྣམས་ཀྱིས་དེར་བསྟན་པ། སངས་རྒྱས་རྣམས་ཀྱིས་ཟེར་ན་རྒྱལ་བ་རྡོ་རྗེ་འཆང་རྣམས་ཀྱིས་དེར་ཏེ་གསང་འདུས་ལེའུ་17པོ། 17གྱི་སྐབས་སུ་བསྟན་པ་སྟེ་གསུངས་པའི་རིམ་གཉིས་ཀྱི་ཉམས་ལེན་ཐམས་ཅད་ཡང་དག་པར་བསྟན། སྡོམ་པ་ཡིན་གསུངས་བཞག་འདུག་ཟེར་བ། འོ་ན་དེ་འདྲའི་རིམ་གཉིས་དེ་ག་རེ། སྡོམ་པ་ཡིན་པའི་རིམ་གཉིས་དེ་ག་རེ་རེད་ཟེར་ན། བསྐྱེད་པ་ཡི་རིམ་པ་བསྐྱེད་རིམ་དེ་ཡང་དེ་ནི་སྡོམ་པ་གཅིག་རེད། དེ་བཞིན་རྫོགས་པའི་རིམ་པ་ཡང་སྡོམ་པ་གཅིག་ཡིན་ཞེས་གསང་འདུས་ལེའུ་17པར་ཟེར་ན། ཨ་ནི་གསང་འདུས་ལེའུ་17ནང་དུ། 17པར་ཟེར་ན་ད་གསང་འདུས་ལེའུ་17གྱི་སྐབས་སུ་བསྟན་པ་དང་གསུངས་པའི་ཉམས་ལེན་ཐམས་ཅད་བསྡུས་ན་ཨ་ནི་རིམ་པ་གཉིས་སུ་འདུས་འགྲོ་གི་རེད། ད་རིམ་པ་གཉིས་སུ་འདུས་པ་དེ་ཉིད་སྡོམ་པ་ཡིན་པར་ཨ་ནི་རྒྱལ་བ་རྡོ་རྗེ་འཆང་གིས་གསུངས་སོ་ཟེར་བ་རེད། འོ་ད་འདི་གིས་དེ་ནི་བསྐྱེད་རིམ་གྱི་སྡོམ་པ་དང་རྫོགས་རིམ་སྡོམ་པ་གཉིས་ཟེར་བའི་བྱུང་བ་རེད། ད་གསུམ་པ་ཕྱི་ནང་གི་སྡོམ་པ་ཟེར་བའི་ཕྱི་ནང་སྡོམ་པ་ནི། རྗེ་བཙུན་གྱིས་སྒྲོམ་བུ་པའི་ལམ་ལས། ཟེར་ནས་རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ལམ་སྐོར་བརྒྱད་གསུངས་པ་རེད། ལམ་སྐོར་བརྒྱད་རྩོམ་པ་རེད། དེའི་ནང་ནས་རྗེ་བཙུན་གྱིས་ཟེར་རྗེ་བཙུན་གྲགས་པ་རྒྱལ་མཚན་རེད། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ལམ་སྐོར་བརྒྱད་བརྩམས་པ་རེད། དེའི་ནང་ནས་སྒྲོམ་བུ་པའི་ལམ་སྐོར་ལས་འདི་གསུངས་འདུག་ཟེར། སྡོམ་པ་ལ་ཕྱི་ནང་སྡོམ་པ་ལ་ཕྱིའི་སྡོམ་པ་དང་ནང་གི་སྡོམ་གཉིས་སུ་བྱས་ནས། ཨ་ནི་གསུམ་ལྡན་གང་ཟག་རྒྱུད་ཀྱི་སྡོམ་པ་གསུམ་པོ་རེ་རེ་ལ་ཡང་ཕྱི་ནང་སྡོམ་པ་གཉིས་གསུངས་སོ་ཟེར་བ་རེད། ཨ་ནི་སྡོམ་པ་ལ་དབྱེ་ན་ཕྱིའི་སྡོམ་པ་དང་ནང་གི་སྡོམ་པ་གཉིས་སུ་གཉིས་ཡོད་ཅིང་དང་པོར་གཉིས་སུ་དབྱེ། ད་དེ་གཉིས་པོ་དེ་སུ་ལས་ཏེ་གསུམ་ལྡན་གྱི་གང་ཟག་ཟེར་ན། དེ་ནི་གསང་སྔགས་སོ་ཐར་བྱང་སེམས་སྔགས་ཀྱི་སྡོམ་པ་ཡོད་གང་ཟག་ལ་གསུམ་ལྡན་གྱི་གང་ཟག་ཟེར། གསུམ་ལྡན་གྱི་གང་ཟག་གཅིག་གི་སྡོམ་པ་གསུམ་པོ་རེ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 ་ལ་ཡང་ཕྱི་ནང་གི་སྡོམ་པ་གཉིས་ཡོད་ཟེར་བ་རེད། དཔེར་ན་གསུམ་ལྡན་གྱི་གང་ཟག་ཟེར་ན། སྡོམ་པ་གསུམ་དང་ལྡན་པའི་གང་ཟག་ལ་སོ་ཐར་གྱི་སྡོམ་པ་ལ་ཡང་ཕྱི་ནང་གཉིས། བྱང་སེམས་སྡོམ་པ་ལ་ཡང་ཕྱི་ནང་གཉིས། དེ་ནས་སྔགས་ཀྱི་སྡོམ་པ་ལ་ཡང་ཕྱི་ནང་གཉིས་ཡོད་ཅེས་གསུངས་འདུག་ཟེར་བ་རེད། དེ་གསུངས་པ་རེད་བ། དཔེར་ན་ད་སོ་ཐར་གྱི་སྡོམ་པ་ལ་ཕྱི་ག་འདྲ་རེད་ཟེར། ཕྱིའི་སྡོམ་པ་ག་འདྲ་ཡིན་ཟེར་དུས་ཁོ་དེ་རེད། ཨ་ནི་དགེ་སློང་འདྲ་དཔེར་ན་གསུམ་ལྡན་གྱི་གང་ཟག་དེ་དགེ་སློང་འདྲ་བོ་ཡིན་པ་ཡིན་ན། ད་གསུམ་ལྡན་གྱི་གང་ཟག་དེ་དགེ་བསྙེན་ཡིན་ན། དེ་ནི་ཁོ་རང་གི་ནམ་རྒྱུན་སྲུང་ཡས་ཀྱི་སྤང་བྱ་སྲུང་ཡས་ཀྱི་དེ་ནི་སྡོམ་པ་ལྔ་ཡོད་རེད། དེ་ལྔ་བསྲུངས་པ་དེ་ཟེར་གྱི་རེད། ཕྱིའི་སྡོམ་པ་རེད། ཡང་དགེ་ཚུལ་འདྲ་ཡིན་པ་ཡིན་ན་གསུམ་ལྡན་གྱི་གང་ཟག་དེ་དགེ་ཚུལ་འདྲ་ཡིན་ན་ནི་ཁོ་རང་གི་ནམ་རྒྱུན་གྱི་སྲུང་ཡས་ཀྱི་རགས་སྡོམ་10་ཡོད་རེད། འདི་ལ་ཟེར་གྱི་འདི་བསྲུངས་པ་རེད། ཨ་ནི་གསུམ་ལྡན་གྱི་གང་ཟག་དེ་དགེ་སློང་ཡིན་པ་ཡིན་ན་ཁྲིམས་233་བསྲུངས་པ་ལྟ་བུ་དེ་ཨ་ནི་ཕྱིའི་སྡོམ་པ་རེད་ཟེར་བ་རེད། ནང་གི་སྡོམ་པ་ག་རེ་ཟེར་ན། ད་ཡོངས་རྫོགས་དགེ་བསྙེན་ཡིན་ནའི་རེད། དགེ་ཚུལ་ཡིན་ནའི་རེད། དགེ་སློང་ཡིན་ནའི་རེད། ཁམས་མི་ཉམས་པར་ལུས་ལ་གནས་ཐུབ་པར་བཟོས་པ་དེ་ཨ་ནི་ནང་གི་སྡོམ་པ་རེད་ཟེར་བ་རེད། ད་འདི་སོ་ཐར་ལ་སྦྱར་རྒྱུ་རེད། ནང་གི་སྡོམ་པ། དེ་ནས་བྱང་ཆུབ་སེམས་དཔའ་ཡང་བྱང་ཆུབ་སེམས་དཔའ་ལ་གསུམ་ལྡན་ཡིན་དགོས་རེད་བ། དགེ་བསྙེན་ཡིན་པའི་བྱང་ཆུབ་སེམས་དཔའ། དགེ་ཚུལ་ཡིན་པའི་བྱང་ཆུབ་སེམས་དཔའ། དེ་ནས་དགེ་སློང་གི་བྱང་ཆུབ་སེམས་དཔའ་ཡོད་རེད་དེ། ཡིན་ན་ཡང་ཕྱི་ནང་རྩིས་འགྲོ་དུས་ད་དེ་འདྲའི་ནང་གི་ཁ་འཐོར་གི་མ་རེད། བྱང་ཆུབ་སེམས་དཔའི་སྡོམ་པའི་རྩ་ལྟུང་བསྲུངས་ན་འགྲིག་གི་རེད། ད་བྱང་ཆུབ་སེམས་དཔའ་ལ་ཕྱིའི་སྡོམ་པ་དེ་ག་རེ་རེད་ཟེར་ན། ཨ་ནི་དཔེར་ན་ཁ་སོ་རེད། ཕམ་པ་དང་འདྲ་བའི་རྩ་ལྟུང་བཞི་འོག་ལ་ཡོང་གི་རེད། བྱང་ཆུབ་སེམས་དཔའ་ལ་ཕམ་པ་དང་འདྲ་བའི་རྩ་ལྟུང་བཞི། ཉེས་བྱས་46་ཡོང་གི་རེད། དེ་ཚོ་རེད། འོག་ལ་ཡོང་གི་ཆ་ཚང་རེ་རེ་བཞིན་འོག་ལ་ཡོང་གི་རེད། བྱས་ཙང་ཨ་ནི་བྱང་ཆུབ་སེམས་དཔའ་ལ་ཕྱིའི་སྡོམ་པ་དེ་ག་རེ་རེད་ཟེར་ན། དེ་ནི་རྩ་ལྟུང་བཞི་བསྲུང་བ། ཉེས་བྱས་46་བསྲུང་བ་དེ་རེད་ཟེར་བ་རེད། ནང་གི་སྡོམ་པ་ག་རེ་རེད་ཟེར་དུས། དེ་ནས་སྡུག་བསྔལ་ཅན་གྱི་སེམས་ཅན་ལ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས་སེམས་ཅན་གྱི་དོན་སྙིང་རྗེ་ཆེན་པོས་ཀུན་ནས་བྱེད་པ་ལ་སོགས་པ་དེ་ནང་གི་སྡོམ་པ་ཡིན་ཟེར་བ་རེད། ད་དེ་ནས་སྔགས་ཀྱི་སྡོམ་པ། ད་གསུམ་ལྡན་གྱི་གང་ཟག་དེ་གསུམ་ལྡན་གྱི་གང་ཟག་ལ་སྔགས་ཀྱི་སྡོམ་པ་ཡོད་པ་ཡིན་དུས་དེ་ལ་ཕྱི་ནང་ག་འདྲ་རེད་ཟེར་ན། དེ་ནས་སྔགས་ཀྱི་སྡོམ་པ་ཕྱི་དེ་ག་འདྲ་རེད་ཟེར་ན་ཕྱི། དེ་ནས་ནམ་རྒྱུན་ནས་རྒྱུད་ལས་གསུངས་ཐུན་མོང་དུ་གྲགས་པའི་རྩ་ལྟུང་14་དང་ཡན་ལག་ལྟུང་བ་བརྒྱད་ལྟ་བུ། ད་28་ལྟ་བུ་གསུངས་པ་དེ་ལ་ཨ་ནི་ཕྱིའི་སྡོམ་པ་ཟེར་གྱི་རེད་ཟེར་བ་རེད། སྔགས་ཀྱི་སྡོམ་པ་ལ་ཕྱིའི་སྔགས་སྡོམ་དང་ནང་གི་སྔགས་སྡོམ་གཉིས་ཡོད་པའི་ནང་ནས། ཕྱིའི་སྔགས་སྡོམ་དེ་ག་འདྲ་རེད་ཟེར། རྩ་བའི་ལྟུང་བ་14་གསུངས་པ། ཡན་ལག་གི་ལྟུང་བ་བརྒྱད་གསུངས་པ་ལྟ་བུ་རེད་ཟེར་བ་རེད། ད་ནང་གི་སྔགས་སྡོམ་དེ་ག་འདྲ་རེད་ཟེར། ནང་གི་སྔགས་སྡོམ་ག་འདྲ་རེད་ཟེར་ན། སེམས་རྣམ་པར་མི་རྟོག་པའི་ངང་ལ་གནས་ཐུབ་པ་ལ་སོགས་པ་དེ་ལ་ཟེར་བ་ཡིན་ཟེར་བ་རེད། དེ་འདྲ་ཡིན་དུས་ད་གཉིས་གཉིས་གསུངས་པ་རེད་བ། བྱས་ཙང་རྗེ་བཙུན་གྱི་སྒྲོམ་བུ་པའི་ལམ་ལས་ཟེར་ན། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་ལམ་སྐོར་བརྒྱད་བརྩམས་པའི་ནང་ནས། སྒྲོམ་བུ་པའི་ལམ་སྐོར་ལས་འདི་གསུངས་འདུག་སྡོམ་པ་ལ་ཕྱིའི་སྡོམ་པ་དང་ནང་གི་སྡོམ་པ་གཉིས་ཡོད་ཅེས་གཉིས་སུ་བྱས་ནས། དེ་ནས་གསུམ་ལྡན་གྱི་གང་ཟག་གིས། གསུམ་ལྡན་གྱི་གང་ཟག་སོ་ཐར་བྱང་སེམས་སྔགས་སྡོམ་ཉམས་སུ་ལེན་གསུམ་ལྡན་གང་ཟག་རྒྱུད་ཀྱི་སྡོམ་པ་གསུམ་པོ་སོ་ཐར་བྱང་སེམས་སྔགས་སྡོམ་གསུམ་པོ་རེ་རེ་ལ་ཡང་ད་ལྟའི་ཞུས་པ་ནི་ཕྱི་ནང་གི་སྡོམ་པ་གཉིས་གཉིས་གསུངས་པ་རེད་ཟེར་བ་རེད། ད་གཉིས་པ་ནི་ཟེར། གཉིས་པ་ནི་ཟེར་ཏེ་གཉིས་པ་དེ་མ་རེད། རྩ་བའི་ས་བཅད་གསུམ་པ་རེད། གའུ་གཉིས་ཆུང་གཉིས་ས་གཉིས་ཟེར་མ་དག་པ་རེད། གསུམ་པ་ནི་ཟེར་བ་རེད། གསུམ་པ། གསུམ་པ་ནི་ཟེར་བ་རེད། གསུམ་པ་ད་ས་བཅད་གོང་ལྟ་ན་འགྲིག་རེད། གསུམ་པ་ནི། གསུམ་པ་ག་རེད། གསུམ་པ་ལ་ཡ་དེ་འདི་རེད་བ། ག་སུ་རེད། དེ་ནས་གསུམ་པ་གོང་དུ་བཤད་གསུམ་པ་དེ་འདི་རེད། ག་སུ་རེད། དེ་ནས་སྡོམ་པ་ཐམས་ཅད་གཅིག་ན་འདུས་གྲུབ་ཟེར་ཏེ། བསླབ་པ་ཐམས་ཅད་གཅིག་ཏུ་འདུས་པ་ཟེར་ཏེ། གསུམ་པ་ས་བཅད་གསུམ་པ་ནི། ཨ་ནི་མདོ་སྡུད་པ་འདི་གསུངས་འདུག་མཁའ་ལ་ཉི་མ་མཁའ་ལ་འགྲོ་བའི་འོད་ཟེར་གྱིས་ནོན་པའི། མདུན་གྱི་བར་སྣང་ལ་ནི་མུན་པ་མི་གནས་བཞིན་ཟེར། དེ་ནི་ཉི་མ་མཁའ་ལ་འགྲོ་བའི་ཟེར་གྱིས་ཟིལ་གནོན་པའི་སྟེ། དེ་ནི་ནམ་མཁའ་ལ་ཉི་མའི་འོད་ཆ་ཚང་། དེ་ནི་སྤྲིན་གྱི་སྒྲིབ་གཡོགས་མེད་པ་ཆ་ཚང་དེ་ནི་ཤར་བསྡད་པའི་སྐབས་སུ་ཟེར་བ་རེད། མདུན་གྱི་བར་སྣང་ལ་ནི་མུན་པ་མི་གནས་ཤིང་ཟེར་ན། ཨ་ནི་མདུན་གྱི་བར་སྣང་ལ་མུན་པ་ནག་ཁུང་ཡོང་ཡས་ཀྱི་གོ་སྐབས་རྩ་ནས་ཡོད་མ་རེད་ཟེར་བ་རེད། བྱས་ཙང་ཉི་མ་མཁའ་ལ་འགྲོ་བའི་ཟེར་གྱིས་ཟིལ་གནོན་པའི་སྟེ། ཨ་ནི་ནམ་མཁའ་ལ་ཉི་མའི་དཀྱིལ་འཁོར་ཆ་ཚང་སྤྲིན་གྱི་སྒྲིབ་གཡོགས་མེད་པར་ཤར་བསྡད་པའི་སྐབས་སུ་ཟེར། མདུན་གྱི་བར་སྣང་ལ་ནི་མུན་པ་མི་གནས་ཤིང་སྟེ། མདུན་གྱི་ནམ་མཁའ་ལ་ཨ་ནི་མུན་པ་ནག་ཁུང་ལྟ་བུ་ཡོད་པའི་གོ་སྐབས་རྩ་ནས་ཡོད་མ་རེད་ཟེར། དཔེ་དེ་བཞིན་དུ་ཤེས་རབ་ཕ་རོལ་ཕྱིན་ལ་བསླབ་པ་སྟེ། དེ་ནས་སྟོང་ཉིད་ལ། སྟོང་ཉིད་མངོན་སུམ་སྟོང་ཉིད་རྟོགས་ནས་སྟོང་ཉིད་རྟོགས་པའི་ཤེས་རབ་ལ་ཉམས་ལེན་བྱས་པ་ཡིན་ན། དེའི་གང་ཟག་ལ་དེ་ནས་འཁོར་གསུམ་གྱི་འཛིན་པ་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། དེ་འཁོར་གསུམ་ཟེར་ནམ་རྒྱུན་ང་ཚོ་དབུ་མ་འཇུག་པ་ལ་སྐབས་སུ་ཡོང་ཡས་དེ་རང་རེད། ཨ་ནི་འཁོར་གསུམ་གྱི་འཛིན་པ་འདྲ་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། ད་བསླབ་བྱས་ནས་བསླབ་བྱས་རྣམས་ཀྱི་དེ་འདྲའི་དེ་ནས་ཤེར་ཕྱིན་ལ་ཉམས་ལེན་བྱེད་གང་ཟག་རྣམས་ཀྱིས་ཤེར་ཕྱིན་ལ་ཉམས་ལེན་བྱེད་པའི་སྐབས་སུ་དེ་འདྲའི་ཉམས་ལེན་བྱེད་གང་ཟག་དེ་གིས་ཕ་རོལ་ཕྱིན་པ་ཐམས་ཅད་ཟེར་ན། སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཡང་བྱེད་ཀྱི་རེད། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཡང་བྱེད་ཀྱི་རེད། བཟོད་པའི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་ཡང་བྱེད་ཀྱི་རེད། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན། བསམ་གཏན་གྱི་ཕ་རོལ་ཏུ་ཉམས་ལེན་ཡང་བྱེད་ཀྱི་རེད། དེ་ཚོ་ཕ་རོལ་ཕྱིན་པའི་ཉམས་ལེན་ཐམས་ཅད་འདིར་ནི་འདུས་པར་གསུངས་ཟེར་ན། ཤེར་ཕྱིན་གྱི་བསླབ་པ་འདིར་ནི་འདུས་པར་རྫོགས་པའི་སངས་རྒྱས་ཀྱིས་གསུངས་ཟེར་བ། ཞེས་ཤེར་ཕྱིན་གྱི་བསླབ་པ་རེད་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་བསླབ་པའི་ནང་དུ། བསླབ་པ་ཐམས་ཅད་སྦྱིན་པའི་བསླབ་པ། ཚུལ་ཁྲིམས་ཀྱི་བསླབ་པ། བཟོད་པའི་བསླབ་པ་ཚོ་བསླབ་པ་ཐམས་ཅད་ཉམས་ལེན་འདུས་པར་གསུངས་པ་ཡིན་དུས། ཨ་ནི་སྡོམ་པ་གསུམ་གྱིས་སྡོམ་པ་གཅིག་ཏུ་བསྡུས་པའི་དོན་བསྟན་པ་རེད་ཟེར། འོ་ན། ད་ལྟ་ཁྱེད་རང་གི་དྲང་རྒྱུད་རྩ་བའི་ནང་ལ་དེ་ནས་ཤེར་ཕྱིན་གྱི་བསླབ་པ་གསུངས་འདུག་ཤེར་ཕྱིན་སྡོམ་པ་གསུངས་མི་འདུག་བ། དེ་ལ་སྡོམ་པ་ཞེས་པའི་ཐ་སྙད་མི་འདུག་ཟེར། འདི་སེམས་ཁྲལ་དགོས་ཀྱི་མ་རེད། ཡོད་རེད་ཟེར། དེ་ལ་སྡོམ་པའི་ཐ་སྙད་མེད་དོ་སྙམ་ན་ཟེར། ད་ཤེར་ཕྱིན་གྱི་བསླབ་པ་ཉམས་སུ་ལེན་པ་དེ་ལ་ད་ལྟ་མདོ་སྡུད་པའི་ལུང་ནང་ལ་སྡོམ་པའི་ཐ་སྙད་སྡོམ་པའི་མིང་གསུངས་མི་འདུག་སྡོམ་པ་དེ་ནི་ཐ་སྙད་མེད་དོ། སྡོམ་པའི་མིང་གསུངས་མི་འདུག་བྱས་ཙང་ཨ་ནི་དེ་བསླབ་པ་ཐམས་ཅད་ཤེར་ཕྱིན་གཅིག་ནང་འདུས་ཟེར་ཏེ་འགྲིག་ས་མ་རེད་ཟེར་ན། མིང་མེད་པ་མ་རེད། ཡོད་དེ་ཟེར་ན། ཤེར་ཕྱིན་གྱི་བསླབ་པ་ཉམས་སུ་ལེན་མཁན་གང་ཟག་དེ་ལ་ཤེར་ཕྱིན་གྱི་བསླབ་པ་ལ་སྡོམ་པ་ཞེས་པའི་མིང་ཡོད་རེད་ཟེར་བ་རེད། དེ་ཡང་དེ་ཉིད་ལས་ཡང་མདོ་སྡུད་པའི་མདོ་ད་ག་རང་ལས། དེ་ཉིད་ལས་མདོ་སྡུད་པ་ད་ག་རང་ལས་འདི་གསུངས་འདུག་གང་ལ་སྡོམ་དང་སྡོམ་པ་མ་ཡིན་རློམ་སེམས་མེད། དེ་ནི་ཚུལ་ཁྲིམས་སྡོམ་པར་རྣམ་པར་འདྲེན་པས་གསུངས་ཟེར་དུས། གང་ལ་སྡོམ་དང་ཟེར་ནས། དེ་ནས་གང་ལ་སྡོམ་དང་རློམ་སེམས་མེད་ཟེར་བ་ལ་གཅིག་སྦྱར། དེ་ནས་གང་ལ་སྡོམ་པ་མ་ཡིན་པའི་མ་ཡིན་རློམ་སེམས་མེད་གཉིས་སྦྱར་ཟེར། གཉིས་སྦྱར་དགོས་འདུག་ཨ་ནི་གང་ལ་སྡོམ་དང་རློམ་སེམས་མེད་དེ། དེ་ནི་ཤེར་ཕྱིན་གྱི་བསླབ་པ་ཉམས་ལེན་བྱེད་མཁན་གང་ཟག་དེ་ཡིས་ང་སྡོམ་པ་རྣམ་དག་དང་ལྡན་མཁན་ཡིན་སྙམ་པ་ལྟ་བུའི་རྣམ་རྟོག་ཡང་མེད་པ། སྡོམ་པ་མ་ཡིན་རློམ་སེམས་མེད་ཟེར་ན། ང་སྡོམ་པ་མ་ཡིན་པ་ཚུལ་ཁྲིམས་འཆལ་སོང་བ་དེ་འདྲའི་གང་ཟག་དེ་ལ་ཡིན་སྙམ་པའི་རློམ་སེམས་མེད་པར། མདོར་ན། དེ་ནི་དེ་འདྲའི་གི་རྣམ་རྟོག་འཁོར་གསུམ་གྱི་རྣམ་རྟོག་དེ་འདྲ་གང་ཡང་མེད་པར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཉམས་ལེན་བྱེད་པ་འདི་ནི། ཚུལ་ཁྲིམས་ཡང་ཡིན། སྡོམ་པ་ཡང་ཡིན་ཅེས་རྣམ་པར་འདྲེན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་སོ་ཟེར་བ་རེད། འོ་དེ་འདྲ་ཡིན་དུས་ཨ་ནི་ཤེར་ཕྱིན་གྱི་བསླབ་པ་ལ་སྡོམ་པའི་མིང་འདུག་ཟེར་བ་རེད། འོ་ད་འདི་བར་དུ་ས་བཅད་གཉིས་པ་ཕྱིན། ད་གསུམ་པ་སྐབས་སུ་བབ་པ། སྡོམ་པ་གསུམ་ངོས་ཟིན་པ། ད་ང་ཚོར་མཁོ་ཡ་འདི་རེད། གསུམ་པ་སྐབས་སུ་བབ་པའི་སྡོམ་གསུམ་ངོས་འཛིན་པ་ནི་ཟེར་བ་རེད། ད་སྡོམ་གསུམ་རབ་དབྱེ་ཞེས་པའི་སྡོམ་གསུམ་དེ་ཤེས་དགོས་དེ། སྐབས་སུ་བབ་པའི། སྐབས་སུ་བབ་པ། ད་སྐབས་སུ་བབ་པ་སྡོམ་གསུམ་རབ་དབྱེ་ཞེས་པའི་སྡོམ་པ་གསུམ་ངོས་འཛིན་པ་ནི་ཟེར་བ་རེད། སྡོམ་གསུམ་རབ་དབྱེ་ཞེས་པའི་སྡོམ་པ་གསུམ་ག་རེ་རེད་ཟེར་ན། སོ་ཐར་གྱི་སྡོམ་པ་དང་གཅིག་བྱང་སེམས་ཀྱི་སྡོམ་པ་དང་གཉིས། རིག་པ་འཛིན་པའི་སྡོམ་པ་དང་གསུམ་རེད་ཟེར་བ་རེད། འདི་གསུམ་གྱིས་བསྟན་པའི་ཉམས་ལེན་མ་ལུས་པ་འདུས་ཀྱང་ཟེར་ན། སོ་ཐར་བྱང་སེམས་རིག་པ་འཛིན་པ་སྡོམ་པ་གསུམ་གྱིས་ སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་པ་དེ་གསུངས་པའི་ཉམས་ལེན་མ་ལུས་པ་བསྡུས་ཐུབ་པ་ཡིན་ན་ཡང་། སོ་ཐར་བྱང་སེམས་རིག་པ་འཛིན་པའི་སྡོམ་པ་གསུམ་པོ་ཕྱོགས་གཅིག་ཏུ་བསྒྲིགས་ནས། རྣམ་པར་བཞག་རྣམ་གཞག་ཕྱོགས་གཅིག་ཏུ་བསྡུས་ནས་དེའི་སྐོར་གསུངས་པ་འདི་གསང་སྔགས་རྒྱུད་སྡེ་མ་ཡིན་པའི་དེ་ནས་ཐེག་པ་འོག་མ་དང་ཕར་ཕྱིན་ཐེག་པ་ལ་ཡོད་མ་རེད་ཟེར་བ་རེད། ད་འདིར་བ། གསུམ་པ། གཉིས་པ་སྐབས་སུ་བབ་པའི། གཉིས་པ་སྐབས་སུ་བབ་པ་སྡོམ་པ་གསུམ་གྱི་རབ་དབྱེ་ཞེས་པའི་སྡོམ་གསུམ་ངོས་འཛིན་པ་ནི་སོ་ཐར་བྱང་སེམས་རིག་པ་འཛིན་པའི་སྡོམ་པ་གསུམ་ལ་ཟེར་གྱི་རེད་ཟེར་བ་རེད། དེ་འདྲའི་སོ་ཐར་བྱང་སེམས་རིག་འཛིན་སྡོམ་པ་འདི་གསུམ་གྱིས་བསྟན་པའི་ཉམས་ལེན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཉམས་ལེན་མ་ལུས་པར་བསྡུས་ཐུབ་པ་ཡིན་ན་ཡང་། གསུམ་པོ་ཕྱོགས་གཅིག་ཏུ་བསྒྲིགས་པའི་རྣམ་གཞག་ཟེར་ན། སྡོམ་པ་གསུམ་མཉམ་དུ་བཤད་པའི། མཉམ་དུ་བསྒྲིགས་ནས། སྡོམ་པ་གསུམ་མཉམ་དུ་བསྒྲིགས་ནས་དེའི་སྐོར་གསུངས་པ་ནི། གསང་སྔགས་རྒྱུད་སྡེ་མ་ཡིན་པ་གཞན་ལ་མེད་ཟེར་ན། གསང་སྔགས་རྒྱུད་སྡེ་ནང་ལ་ཡོང་གི་རེད་མ་གཏོགས་པའི་གཞན། ཐེག་དམན་གྱི་མདོ་དང་བསྟན་བཅོས། དེ་ནས་ཕ་རོལ་ཏུ་ཕྱིན་པའི་མདོ་དང་བསྟན་བཅོས་གཞན་ལ་ཡོད་མ་རེད་ཟེར་བ་རེད། དཔེར་ན་ཉན་ཐོས་ཀྱི་སྡེ་སྣོད་ལ། ཉན་ཐོས་སྡེ་སྣོད་ལ་སོ་ཐར་གྱི་སྡོམ་པ་རྐྱང་པ་བཤད་ཀྱི་རེད་མ་གཏོགས་པའི། སྡོམ་པ་གོང་མ་དེ་ནས་བྱང་སེམས་ཀྱི་སྡོམ་པ་དང་དེ་ནས་སྔགས་ཀྱི་སྡོམ་པ་གཉིས་ཀྱི་རྣམ་གཞག་ཡོད་མ་རེད་ཟེར་བ་རེད། དེ་རེད། བྱས་ཙང་ད་ཁོང་ཚོ་ལ་ཕྱོགས་གཅིག་ཏུ་བསྒྲིགས་པའི་རྣམ་གཞག་མ་བྱུང་བ་རེད། དེ་ནས་ཕ་རོལ་ཏུ་ཕྱིན་པའི་སྡེ་སྣོད་ལ། དེ་ནས་ཡང་ད་ལྟ་དེ་སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་སྐོར་ཡོད་རེད་དེ། གསང་སྔགས་སྡོམ་གྱི་རྣམ་གཞག་ཡོད་མ་རེད་ཟེར་བ། གསུང་ཐུབ་ཡོད་མ་རེད་ཟེར་བ་རེད། དེའི་རྒྱུ་མཚན་ད་ཉན་ཐོས་ཀྱི་སྡེ་སྣོད་ལ་སྡོམ་པ་གོང་མ་གཉིས་ཀྱི་རྣམ་གཞག་མེད་པ་དེའི་རྒྱུ་མཚན་ཤེས་པ། དེའི་རྒྱུ་མཚན་ཟེར་ན། ཉན་ཐོས་ཀྱི་སྡེ་སྣོད་ལ་སྡོམ་པ་གོང་མ་བྱང་སེམས་དང་སྔགས་སྡོམ་གཉིས་པོ་དེའི་རྣམ་གཞག་མེད་པ་དེའི་རྒྱུ་མཚན་ནི་ཟེར་བ་རེད། དེ་ནི་སྐྱེས་པའི་ཉན་ཐོས་སྡེ་པ་དང་བྱང་ཆུབ་སེམས་དཔའ་གང་རུང་དུ་སེམས་བསྐྱེད་ནས་སོ་ཐར་གྱི་སྡོམ་པ་གསུམ་དེ་ཞི་ལྷག་བསྒོམས་པས་བྱང་ཆུབ་དེ་དང་དེ་ཐོབ་པར་འདོད་ཟེར་བ། ཨ་ནི་ཉན་ཐོས་སྡེ་པ་དང་བྱེ་བྲག་སྨྲ་བ་ལ་སོགས་པ་རྣམས་ཀྱིས། ཉན་ཐོས་སྡེ་པ་བྱེ་བྲག་སྨྲ་བ་ལ་སོགས་པ་རྣམས་ཀྱིས། བྱང་ཆུབ་སེམས་དཔའ་གང་རུང་དུ་བྱང་རུང་དེ་ནི་ཉན་ཐོས་ཀྱི་བྱང་ཆུབ་རང་རྒྱལ་གྱི་བྱང་ཆུབ་ཐེག་ཆེན་གྱི་བྱང་ཆུབ་སེམས་གང་རུང་དུ་ཨ་ནི་སེམས་བསྐྱེད། ངས་ཉན་ཐོས་ཀྱི་བྱང་ཆུབ་ཐོབ་པར་བྱེད་ཀྱི་ཡིན། ངས་རང་རྒྱལ་གྱི་བྱང་ཆུབ་ཐོབ་པར་བྱེད། ངས་སངས་རྒྱས་ཀྱི་བྱང་ཆུབ་ཐོབ་པར་བྱེད་ཀྱི་ཡིན་ཟེར། བྱང་ཆུབ་སེམས་དཔའ་གང་རུང་སེམས་བསྐྱེད་ནས་ད་ངོ་མ་ཉམས་ལེན་བྱེད་ཡོང་དུས་ག་ལ་སོ་ཐར་གྱི་སྡོམ་པ་དང་པོར་བཟུང་། དེའི་སྟེང་དུ་སེམས་རྩེ་གཅིག་པའི་ཞི་གནས་དང་། ཨ་ནི་བདག་མེད་རྟོགས་པའི་ལྷག་མཐོང་། བདག་མེད་རྟོགས་པའི་ལྷག་མཐོང་གཉིས་སྒོམ་དགོས་རེད། གཉིས་སྒོམ་པའི་སྒོམ་པས་སྒོམ་པའི་སྒོ་ནས་ཨ་ནི་ཉན་ཐོས་ཀྱི་བྱང་ཆུབ་དང་རང་རྒྱལ་གྱི་བྱང་ཆུབ་དེ་དང་དེ་ཐོབ་པར་འདོད་ཀྱི་ཡོད་རེད་ཟེར་བ་དེ། དེ་མ་གཏོགས་ཨ་ནི་ཁོང་ཚོ་གིས་ད་ལྟ་དེ་ཐེག་པ་གསུམ་དུ། ཐེག་པ་གསུམ་གང་རུང་སེམས་བསྐྱེད་ནས་དེ་ནི་ངོ་མ་ཉམས་ལེན་བྱེད་པའི་སྐབས་སུ་སོ་ཐར་རྐྱང་པ་གི་ཉམས་ལེན་མ་གཏོགས་བྱང་སེམས་དང་སྔགས་སྡོམ་གསུངས་པ་དེ་འདྲ་ཡོད་མ་རེད་ཟེར་བ་རེད། འོ་ད་དེའི་རྒྱུ་མཚན་གཅིག་རེད། ད་དེ་ནི་ཐེག་པ་ཆེན་ཕ་རོལ་ཏུ་ཕྱིན་པ་ལས་ནི་ཟེར་ཡང་འདིའི་རེ་བ་ག་སོ་རེད། སྡོམ་པ་འདིར་ཕ་རོལ་ཏུ་ཕྱིན་པའི་སྡེ་སྣོད་ལ་སྔགས་སྡོམ་རྣམ་གཞག་མེད་པའི་ཕྱིར་རོ་ཞེས་གསུངས་པ་དེའི་རྒྱུ་མཚན་རེད། དེའི་རྒྱུ་མཚན་བ་ལ་ཀྱང་དེའི་རྒྱུ་མཚན་ནི་ཟེར་བ། ད་ཐེག་ཆེན་ཕ་རོལ་ཏུ་ཕྱིན་པའི་མདོའི་ནང་དུ་ཡང་ད་ལྟ་དེ་སྤྱིར་སོ་ཐར་ཉམས་ལེན་ཡོད་རེད། བྱང་སྡོམ་ཉམས་ལེན་ཡོད་རེད། སྔགས་ཀྱི་སྡོམ་པའི་རྣམ་གཞག་ཡོད་མ་རེད་ཟེར། དེའི་རྒྱུ་མཚན་ཡང་ཐེག་པ་ཆེན་ཕ་རོལ་ཏུ་ཕྱིན་པ་ལས་ནི། ཐེག་པ་ཆེན་པོ་མདོ་ཐེག་པ་ཆེན་ཕ་རོལ་ཏུ་ཕྱིན་པ་ལས་ནི། དེ་ནི་བྱང་སེམས་ཀྱི་སྡོམ་པ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་པ་ལ་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་དགོས་ཀྱི་རེད། བྱང་ཆུབ་སེམས་དཔའ་ཡོད་པའི་ཐོག་ནས་བླ་ན་མེད་པའི་བྱང་ཆུབ་སྒྲུབ་ནུས་ཀྱང་རྫོགས་པའི་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་ཡོད་རེད་ཟེར། དཔེར་ན་ཐེག་པ་ཆེན་ཕ་རོལ་ཏུ་ཕྱིན་པའི་དེ་ཉམས་ལེན་བྱེད་མཁན་རྣམས་ཀྱི་རྒྱུད་ལ་ག་རེ་ཡོད་རེད་ཟེར་ན། བྱང་ཆུབ་སེམས་ཀྱི་སྡོམ་པ་ཡོད་རེད་ཟེར། བྱང་ཆུབ་སེམས་དཔའི་སྡོམ་པ་ཡོད་རེད་དེ། བྱང་ཆུབ་སེམས་དཔའི་སྡོམ་པ་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་འབྲས་བུ་བླ་ན་མེད་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་སྒྲུབ་ཐུབ་ཀྱི་རེད་དེ། དེའི་སྟེང་དུ་ཟེར་ན་བྱང་སེམས་ཀྱི་སྡོམ་པ་དེའི་སྟེང་དུ་ཐེག་ཆེན་སོ་ཐར་ངེས་པར་དུ་དགོས་པར་འདོད་ཀྱི་ཡོད་རེད་ཟེར་བ་རེད། དགོས་ཀྱི་འདུག་གོ་རེད་ཟེར་བ་རེད། ཡིན་ན་ཡང་ད་ཡིན་ན་ཡང་དེ་ཡིན་ན་ཡང་སྔགས་ཀྱི་སྡོམ་པ་སྐད་ཆ་སྐོར་མེད་པ་ཡིན་དུས་སྔགས་སྡོམ་ཁོང་ཚོ་ལ་སྐད་ཆ་བཤད་ས་སྐོར་ཡོད་མ་རེད། བྱས་ཙང་དེ་ཡིན་དུས་གང་ལ་ཐེག་ཆེན་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་མཁན་རྣམས་ཀྱིས་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་སྒྲུབ་པར་བྱ་བ་ལ་སྒོ་ཐག་ཆོད་ག་རེ་དགོས་ཀྱི་རེད་ཟེར་ན་བྱང་ཆུབ་སེམས་དཔའི་སྡོམ་པ་དགོས་ཟེར་གྱི་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་ལ་ཡང་ ཐེག་ཆེན་སོ་ཐར་གྱི་རྨང་གཞི་དགོས་ཀྱི་ཡོད་ཟེར་བ་རེད། ད་བྱང་ཆུབ་དེ་ཙམ་མ་གཏོགས་པའི་སྔགས་སྡོམ་ཟེར་མཁན་ཟུར་དུ་ཉམས་ལེན་བྱས་ནས་ཐེག་ཆེན་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་ཀྱི་ཡོད་མ་རེད་ཟེར་བའི་དོན་དག་རེད། མདོར་ན་དེ་རུ་ཐེག་ཆེན་ཕ་རོལ་ཏུ་ཕྱིན་པའི་ལས་ནི་བྱང་སེམས་སྡོམ་པས་བླ་ན་མེད་བྱང་ཆུབ་སྒྲུབ་ནུས་ཀྱང་ཟེར་ན། ཐེག་ཆེན་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་མཁན་རྣམས་ཀྱིས་ཨ་ནི་བྱང་སེམས་ཀྱི་སྡོམ་པས་ཏེ་བྱང་སྡོམ་ཉམས་སུ་ལེན་པའི་སྒོ་ནས་བླ་ན་མེད་པའི་བྱང་ཆུབ་སྒྲུབ་ནུས་ཀྱང་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡོད་རེད། ཐབས་ཤེས་རེད། ཐོབ་པ་ཐོབ་ཀྱི་ཡོད་རེད། ཐོབ་པ་ཡིན་ན་ཡང་ཨ་ནི་བྱང་སྡོམ་དེའི་སྟེང་དུ་བྱང་སྡོམ་དེའི་རྨང་གཞི་ལ་ཐེག་པ་ཆེན་པོའི་སོ་ཐར་གྱི་སྡོམ་པ་ངེས་པར་དུ་དགོས་པར་འདོད་པ་རེད་མ་གཏོགས། དེ་ལས་ལྷག་པའི་སྔགས་སྡོམ་ཟེར་ནས་དགོས་པ་ཅིག་ཁོང་ཚོས་ཤེས་ཀྱི་ཡོད་མ་རེད། དེའི་རྒྱུ་མཚན་གྱིས་དེ་ནི་ག་སོ་རེད། ད་ལྟ་དེ་ཕ་རོལ་ཕྱིན་པའི་སྡེ་སྣོད་ལ་སྔགས་སྡོམ་གྱི་རྣམ་གཞག་མེད་པ་རེད་ཟེར་བ་རེད། གསང་སྔགས་རྒྱུད་སྡེ་ལས་ནི་ད་གསང་སྔགས་རྒྱུད་སྡེ་རེད། གསང་སྔགས་རྒྱུད་སྡེ་ལས་ནི་བླ་ན་མེད་པའི་བྱང་ཆུབ་སྒྲུབ་པར་བྱ་བ་ལ་གཙོ་བོར་སྔགས་སྡོམ་དགོས་པ་ཡིན་ན་ཡང་སྔགས་སྡོམ་དེའི་སྟེང་དུ་བྱང་སྡོམ། བྱང་སྡོམ་དེའི་སྟེང་སོ་ཐར་དགོས་ཀྱི་ཡོད་རེད། ངེས་པར་དགོས་པས། ད་དང་པོ་དེ་རེད་བ། གསང་སྔགས་རྒྱུད་སྡེ་ལས་ནི་བླ་ན་མེད་པ་གྲུབ་པ་རྡོ་རྗེའི་གོ་འཕང་སྒྲུབ་པར་བྱ་བ་ལ་གཙོ་བོ་སྔགས་སྡོམ་དགོས་ཀྱི་ཡོད་རེད་དེ། སྔགས་སྡོམ་དེའི་སྟེང་ནས་སྔགས་སྡོམ་རྨང་གཞི་ལ་བྱང་སྡོམ་དགོས་ཀྱི་རེད། བྱང་སྡོམ་དེ་གི་བྱང་སེམས་ཀྱི་སྡོམ་པ་དགོས་ཀྱི་རེད། བྱང་སེམས་ཀྱི་སྡོམ་པ་དེའི་རྨང་གཞི་ལ་སོ་ཐར་གྱི་སྡོམ་པ་དགོས་པ་ཡིན་དུས། བྱང་སེམས་སོ་ཐར་ངེས་པར་དགོས་པས། ཨ་ནི་སྡོམ་པ་གསུམ་ཆར་གསང་སྔགས་རྒྱུད་སྡེ་ལ་ཉམས་སུ་ལེན་དགོས་པར་བཞེད་ཀྱི་ཡོད་རེད་ཟེར་བ་རེད། དེ་ཡིན་དུས་པ་ལ་ད། དེ་ནས་ག་སོ་རེད། སྤྱིར་བཏང་ནས་སངས་རྒྱས་ཀྱིས་གསུངས་པའི་བསྟན་པའི་ཉམས་ལེན་ཐམས་ཅད་སྡོམ་པ་གསུམ་གྱི་ནང་ལ་གསུམ་འདུས་འདུས་ཀྱི་ཡོད་རེད་དེ། སྡོམ་པ་གསུམ་མཉམ་དུ་བསྒྲིགས་ནས་ཨ་ནི་དེའི་སྐོར་གྱི་རྣམ་གཞག་བཤད་པ་དེ་གསང་སྔགས་རྒྱུད་སྡེ་ལ་མ་གཏོགས་གསུངས་མི་འདུག་ཟེར་བ་རེད། ག་རེ་ཟེར་ན། ཉན་ཐོས་ཀྱི་སྡེ་སྣོད་ལ་ནི། སྔགས་སྡོམ་དང་བྱང་སྡོམ་གྱི་སྒྲ་ཁོ་རང་གྲགས་ཡ་མི་འདུག་ཟེར་བ་རེད། ཨ་ནི་ཐེག་ཆེན་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བྱེད་མཁན་རྣམས་ལ་ནི། དེ་ནས་བྱང་སྡོམ་དང་སོ་ཐར་གྱི་སྡོམ་པའི་སྐད་ཆ་ཡོད་ན་ཡང་སྔགས་སྡོམ་དགོས་པའི་སྐད་ཆ་ཁོ་རང་མི་འདུག་བྱས་ཙང་ཁོང་ཚོའི་གཞུང་ནང་ལ་དེ་འདྲ་གསུམ་མཉམ་དུ་བསྒྲིགས་ནས་བཤད་ཡོད་མ་རེད། ད་མཉམ་དུ་བསྒྲིགས་ནས་བཤད་པ་དེ་གསང་སྔགས་གཞུང་ཡིན་དུས་ག་ལ། ད་ལྟ་སྡོམ་གསུམ་རབ་དབྱེ་ཞེས་པའི་སྐབས་ནས་དེ་སྡོམ་པ་གསུམ་པོ་དེ་སོ་ཐར་བྱང་སེམས་རིག་འཛིན་སྡོམ་པ་གསུམ་དེ། གཙོ་བོ་གསང་སྔགས་རྒྱུད་སྡེར་གྲགས་པའི་དེ་སྡོམ་གསུམ་གྱི་རྣམ་གཞག་བཤད་པ་རེད་ཟེར། ལགས་སོ། ད་སང་ཉིན་དཔེ་ཁྲིད་དེ་ཡོད་མ་རེད། ག་སོ་ང་ཚོ་འདི་ཟབ་སྦྱོང་ཅིག་ཡོང་གི་རེད་ཟེར་འདུག་དེ་ཡིན་དུས་ཟབ་སྦྱོང་ཆེད་དུ་འགྲོ་དགོས་དུས་སང་ཉིན་དཔེ་ཁྲིད་མེད། གནངས་ཉིན་ནས།